གྲོགས་པོ་གྲོགས་མོ་ཚང་མ་ལོ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་ཡང་བསྐྱར་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཡིན། དེ་ནང་བཞིན་གྱི་ཨ་ནི་རྒྱུན་རིང་པོ་ཞིག་སྒྲུང་བཤད་རག་མ་སོང་ང་། རོགས་པ་ཁ་ཤས་ཅིག་གིས་མཆན་བཀོད་གནང་འདུག་བ། གདོང་དེབ་སྒྲུང་ག་དུས་བཤད་ཡིན་པས་དེ་སྔོན་དུ་བ་བཀོད་གནང་ཤག་བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན། གུས་མོས་ཨ་ནི་ཁྱེད་རང་ཚོ་ལ་བོད་ནང་ལ་དངོས་གནས་བྱུང་མྱོང་འབྲོག་ས་ཁུལ་དུ་བ་ཅིག་ལ་དངོས་གནས་བྱུང་མྱོང་གི་ཨ་ནི་ད་སྒྲུང་ཅིག་རེད་ཤག་བྱས་ཙང་འདི་ཁྱེད་རང་ཚོས་ཐུགས་སེམས་ལྷོད་ལྷོད་བྱས་ནི་ཞལ་པར་འདི་ཁྲིད་དེ་ཤག་སྔས་མགོ་འདི་ག་ལ་དབུ་འདི་མར་བཞག་བྱས་ནི་གློག་འདི་མར་བསད་བྱས་ས་བྱས་གློག་འདི་སེམས་ན་ཨ་ནི་སྤྱན་འདི་མར་བཙུམ་བྱས་ནི་ལྷོད་ལྷོད་བྱས་གསན་རོགས་གནང་ཟེར་བ། སྒྲུང་མི་འདི་ཡིན་པས་ན་དངོས་གནས་ཁོ་རང་སྙན་པོ་ཞེ་དྲག་འདུག་དང་པོ་དགོང་དག་ང་ཉན་པ་ད་ལྟ་ཊིག་ཊོག་ཡོད་པ་ཏོའུ་ཡིན་ན་ཡིན་པས་ན་སྒྲུང་བཤད་མཁན་གྱི་བོད་རིགས་འདི་མང་པོ་ཞེ་དྲག་འདུག་ཨ་ཅོ་ལགས་དང་ཨ་ཅག་ལགས་འདྲ་བྱས་ཙང་ང་དགའ་པོ་ཡོད་པའི་ཅོ་ལགས་ཞུ། ཁོང་གིས་ཡིན་པས་ན་དགོང་དག་རྟག་པར་ཐད་གཏོང་ཐད་བྱས་ནི་བོད་ནང་དངོས་གནས་བྱུང་མྱོང་ཡོད་པ་ད་འབྲོག་སའི་ཁུལ་དང་ཨ་ནི་གྲོང་ཁྱེར་ནང་དང་གྲོང་གསེབ་དེ་བར་ད་འོང་དེ་བར་ལ་ནི་བྱུང་མྱོང་གི་སྒྲུང་དངོས་གནས་འདྲ་ཡོད་མ་རེད་པ། འོང་དེ་མཉམ་སྤྱོད་གནང་གི་འདུག་བ། སྒྲུང་སྙན་པོ་ཞེ་དྲག་འདུག་ད་འོང་ད་ང་དེ་ཉན་བསྡད་པ་ཉན་བསྡད་དུས་ཙམ་པ་ཡིན་པས་ན། ཨམ་ཅོག་ཉན་མིག་བཙུམ་བྱས་ཉན་བསྡད་པ་ཉན་ཉན་ཉན་སྒྲུང་འདི་ཞེད་སྣང་ཚར་ཚར་ཚར་འགྲོ་འདུག་ར་བ། ཨ་ནི་སྒྲུང་འདི་ཉན་ཚར་བ་དང་ང་ར་བས་དེ་སེམས་ནང་ལ་དངངས་སྐྲག་ཞིག་སྐྱེས་ཞེད་སྣང་ཞིག་སྐྱེས་བྱས་པས་དེ། སྒྲུང་ནང་གི་མི་སྣ་གཙོ་བོ་དེ་ངའི་རྩར་སླེབས་མི་ཡོང་བསམ་ཞེད་སྣང་བྱས་པས་དེ་དགོང་དག་ཞིག་ད་གློག་བསད་ཚར་ཡིན་པ་མགྱོགས་མགྱོགས་ཡར་ལ་གློག་ཞིག་ད་སྤར་འདྲ་མི་འདྲ་བྱས་ནས་ནི་ཅིག་ཞེད་སྣང་ཚ་པོ་རུ་བྱུང་ཟེར་བ། བྱས་ཙང་སྒྲུང་དེ་དེ་ཞིག་སྙན་པོ་ཞེ་པོ་ཞིག་འདུག་ང་རང་ངོས་ནས་ཡིན་པས་ན་ད་དགོང་ད་ཉན་གི་ཉན་གི་ད་དེ་ངའི་བོད་སྐད་གླེང་སྟེགས་ཐོག་ལ་གྲོགས་པོ་གྲོགས་མོ་ཁྱེད་རང་ཚོ་སྒྲུང་ལ་མཉེས་པོ་ཡོད་པའི་ཨ་ནི་གྲོགས་པོ་གྲོགས་མོ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུས་ན་ཡག་པོ་ཞིག་འདུག་བསམ་བྱས་ཙང་ནི་དེ་རིང་མགྱོགས་མགྱོགས་དུས་ཚོད་ཞིག་བཏོན་བྱས་ནི་ཁྱེད་རང་ཚོ་ལ་སྒྲུང་འདི་མཉམ་སྤྱོད་ཞུ་གིན་འདུག་ཁྱེད་རང་ཚོས་སྙན་ཅོག་ཀྲོང་ཀྲོང་བྱས་ནི་གསན་རོགས་གནང་། ཐུགས་རྗེ་ཆེ། འོ་འདིར་ཤག་ཁོ་རང་ཚོ་ཨ་ནི་དེ་རིང་གི་སྒྲུང་གི་མི་སྣ་གཙོ་བོ་དེ་མི་སྣ་རྨོ་ལགས་ཅིག་རེད་ཤག་རེད་བ། རྨོ་ལགས་དེ་ཡིན་པས་ན་ད་ང་རང་ཚོ་རྫུན་མ་མིང་རྫུན་མ་བཟོས་བྱས་དུས་རྒྱུན་ནང་བཞིན་རྨོ་ལགས་དེ་མཚན་ལ་རྨོ་སྒྲོལ་མ་ལགས་ཡིན་ད། ད་ལས་སླ་པོ་ཞིག་འདུག་བ། འོ་འདི་རྨོ་སྒྲོལ་མ་ལགས་ཡིན་ད། རྨོ་སྒྲོལ་མ་ལགས་དེ་ད་ཁོ་རང་ཚོའི་སྒྲུང་འདི་བྱུང་སའི་ས་ཆ་དེ་ཡིན་པས་ན་ད་ལྟ་ས་མ་འབྲོག་ལབ་མ་རེད་པས། འབྲོག་སའི་ཁུལ་དུ་བ་ཅིག་རེད་ཤག་རེད་བ། ཨ་ནི་ས་ཆ་དེ་ག་འདྲ་ཞིག་འདུག་ལབ་ཡིན་ན་ད་རི་བྱས་སྤང་བྱས་ཆུ་བྱས་ཨ་མ་སྐྱིད་པོ་ཞེ་པོ་ཅིག་ཡོད་ཀྱོག་གི་ས་ཆ་ཅིག་རེད་ཤག་སྤྱིར་བཏང་ཡིན་པས་ན་ད་རྨོ་སྒྲོལ་མ་ལགས་ཀྱི་ཁོ་རང་ཚོའི་ཨ་མ་ལགས་མེས་པོའི་སྐབས་སུ་ཡིན་པས་ན་ད་ཁོང་ཚོ་རྦད་དེ་འབྲོག་པ་རེད་འདུག་བ། ཨ་ནི་ས་ཆ་ཡག་ས་ག་བ་ཡིན་པས་ན་ལ་གནས་སྤོས་འགྲོ་མཁན་གཏན་འཇགས་ཀྱི་འདི་ནང་ལབ་མ་རེད་པས། ད་ཁྱིམ་ཚང་ཨ་འདྲ་གལ་ཀུ་ཞིག་མི་འདུག་རེད་བ། ད་ཁོང་ཚོ་ཡིན་པས་ན་ད་འདུག་སེ་བྱས་ནས་སོ་སོའི་ནོར་དེ་ཚོ་ཁྲིད་བྱས་ད་ལུག་ཡོད་རེད་གཡག་ཡོད་རེད་རེད་བ། ཨ་ནི་ནོར་དེ་ཚོ་ཁྲིད་བྱས་ཁྱི་དེ་ཚོ་ཁྲིད་བྱས་ནི་ས་ཆ་ག་བ་ཡག་ཡོད་ནས་སྤང་དང་ཆུ་དང་ཆུ་བཟང་ས་རྩྭ་བཟང་ས་ད་ག་བ་ཡིན་པས་ན་ལས་འདུག་སེ་བྱས་ཁྲིད་བྱས་འདུག་སེ་འགྲོ་བསྡད་མཁན་གྱི་འདྲ་ཅིག་རེད་ཤག་རེད་བ། ད་འབྲོག་ཁུལ་ལ་ད་མང་ཆེ་འདྲ་རེད་བ། སྔོན་མ་ཡིན་པས་ན་ད་དེའི་རྗེས་ནས་ཡིན་པས་ན་ད་བོད་རང་བཙན་ཤོར་ཚར་བའི་རྗེས་སུ་ཡིན་པས་ན་ད་སྤྱི་ལོ་1000 ཕལ་ཆེར་སྒྲུང་འདི་བྱུང་དུས་ཙམ་པ་ཡིན་པས་ན་སྤྱི་ལོ་1980 རྐུབ་དེ་བ་རེད་ཤག་རེད་བ། ད་88 89 དེ་བ་ཅིག་རེད་ཤག་འོང་དུ་བྱས་ནས་ནི་ད་སྤྱིར་བཏང་གི་རྨོ་ཨ་ཅག་སྒྲོལ་མ་ལགས་ལ་ཁོ་རང་གི་ཕ་མེས་དེ་ཚོ་ཡིན་པས་ན་ད་འདུག་སེ་འབྲོག་པ་རང་རེད་ཤག་རེད་བ། འདུག་ས་ཆ་ག་བ་ཡག་ནས་ཡར་མར་འདུག་སེ་བྱས་ནས་འཚོ་བ་སྐྱེལ་བསྡད་མཁན། ད་འདུག་སེ་རང་བཙན་ཤོར་འདི་ཞུས་ཙམ་པ་ཡིན་པས་ན་ང་ཚོ་འབྲོག་པ་མང་ཆེ་ཅིག་ད་འདུག་སེ་འགྲོ་མ་ཆོག་པ་བཟོས་བྱས་ནི་ད་ས་ཆ་གཏན་འཁེལ་ཅིག་ལ་ཁོང་ཚོ་འདུག་སེ་བྱས་ནས་བསྡད་བཅུག་བྱེད་དོ། བསྡད་བཅུག་བྱས་ནི་འདུག་སེ་བྱས་ནས་ད་ག་ལབ་དགོས་རེད། འབྲོག་པ་དེ་ཚོ་ཡིན་ན་གང་བྱུང་བྱུང་བཏང་མ་བཏང་ཡས་ཀྱི་དེ་འདྲའི་དམ་དྲག་འདྲ་བྱེད་འདུག་འོ་འདུག་སེ་བྱེད་དུས་ཙམ་པ་ཡིན་པས་ན་ནི་ཁོང་ཚོ་བསྡད་སའི་ས་ཆ་དེ་ཡིན་པས་ན་ནི་ད་འབྲོག་པ་མང་པོ་ཅིག་ཁྱིམ་ཚང་མང་པོ་ཅིག་འདུག་སེ་བྱས་ནས་ད་དེ་འབྲོག་པ་དེ་གྲོང་སྡེ་དེ་འབྲོག་པ་གཅིག་ཁྱིམ་ཚང་དེ་ཡོད་ན་ཁྱིམ་ཚང་གཅིག་ཕར་ཕྱོགས་ཕར་ཕར་ཡོད་ཀྱོག་བྱས་འདུག་སེ་བྱས་ནས་ཁྱིམ་ཚང་འདྲ་ཅིག་ཡོད་ཀྱོག་གི་ད་འདུག་སེ་བྱས་ནས་ཆགས་ཤག་རེད་བ། ཆགས་དུས་ཙམ་པ་ཡིན་པས་ན་ནི་ས་ཆ་གཅིག་ལ་ད་ཁོང་ཚོ་འདུག་གྲོང་གསེབ་འགྲོ་ད་གྲོང་སྡེ་བཟོ་ཅིག་ཆགས་འདུག་བ། ཆགས་བྱས་ནི་ད་ཨ་ཅག་སྒྲོལ་མ་ལགས་ཁོ་རང་ཡིན་པས་ན་ལས་མོ་རང་ད་སྤོ་ལགས་རྨོ་ལགས་ད་མོ་རང་གི་པཱ་ལགས་ཨ་མ་ལགས་ད་ཚང་མ་གྲོངས་ཤག་གྲོངས་འདི་བྱེད་དུས་ཙམ་པ་ཡིན་པས་ན་མོ་རང་ད་པ་ཕ་མེད་ད་འདུག་སེ་བྱས་ནས་སྔོན་མ་མི་དེ་ཚོ་ཡིན་པས་ན་ང་ཚོ་ནང་བཞིན་འདྲ་ཡོད་མ་རེད་པ། ག་རེ་ཟ། སོ་སོ་དགའ་རོགས་སྒྲིག་ཡས་དང་སོ་སོ་འདྲ་བློ་ལ་ལྟ་བྱས་འདྲ་ཡོད་མ་རེད་པ། ཁོང་ཚོ་ཡིན་པས་ན་སོ་སོ་ཕ་མས་ག་རེ་གསུངས་པས་ན་ལས་དེ་ཁ་འགྲིག་འགྲིག་ན་དུ་འགྲིག་རྒྱུ་དེ་ཡིན་པས་ན་མཉམ་དུ་བསྡད་བཞག་རེད་པ། བྱས་ཙང་ནི་ཨ་ཅག་སྒྲོལ་མ་ལགས་ཡིན་པས་ན་ད་མོ་རང་ཨ་མ་ལགས་དང་པོ་འབྱོར་པ་མ་གྲོངས་སྔོན་ལ་ནི་ད་ལྟ་ཁོང་ཚོ་འབྲོག་སའི་ས་ཆ་ལ་ཡོད་པའི་ད་གྲོང་པ་ཁྱིམ་མཚེས་ལོག་ལ་ངོ་ཤེས་པ་རེད་ཅེས་ནི་བུ་ཞིག་འདུག་འོ་དེ་ཁོ་གཉིས་གཉིས་ཁ་བཅག་བྱས་འདུག་བྱས་ནས་ནི་ཆང་ས་བརྒྱབ་འདུག་མཉམ་དུ་བསྡད་བཞག་རེད་པ། མཉམ་དུ་བསྡད་བྱས་ནི་ཁོ་གཉིས་གཉིས་ཡིན་པས་ན་ནི་འཚོ་བ་སྐྱིད་པོ་བྱས་ནས་སྐྱེལ་བསྡད་བཞག་ འཚོ་བ་སྐྱིད་པོ་བྱས་སྐྱེལ་དེ་ཚོ་མ་ཡིན་ན་ཨ་ཅག་སྒྲོལ་མ་ལགས་དང་ད་ཅོ་ད་མོ་རང་ཁྱོ་ག་བཀྲ་ཤིས་ལགས་ཡིན་ད། བཀྲ་ཤིས་ལགས་ཡིན་མིན་ན་ཁོ་གཉིས་གཉིས་ཀ་ལོ་ལས་ཀ་ཧུར་པོ་ཞེ་པོ་ཞིག་འདུག་རེད་པ། ཨ་ནི་པཱ་བཀྲ་ཤིས་ལགས་ཡིན་པ་ཡིན་ན་ནོར་དེ་ཚོ་འདུག་སེ་བྱས་ནས་ཕྱི་ལོགས་ཁྲིད་འགྲོ་ཡ་ད། ཨ་ནི་ཨ་མ་སྒྲོལ་མ་ལགས་ཡིན་པ་ཡིན་ན་སོ་སོ་ནང་བསྡད་བྱས་ཨ་ནི་ནང་ལས་མང་པོ་བཞག་ཡོད་རེད་པ། ནོར་ལ་ཁ་ལག་གྲ་སྒྲིག་བྱས་རེད། པ་ཕ་མ་གྲ་སྒྲིག་བྱས་རེད། པ་ཕ་ཁ་ལག་གྲ་སྒྲིག་བྱས་རེད། ཨ་ནི་སྤུ་གུ་གསོ་སྐྱོང་བྱས་རེད། དེ་ནང་བཞིན་གྱི་ཨ་ནི་མར་བཟོས་ད་ཕྱུར་བཟོས་ད་རྩམ་པ་འཐག་ཡ་ད་ཨ་ནི་ལས་ཀ་མང་པོ་ཞེ་དྲག་ཡོད་རེད་པ། དེ་ཚང་མ་ལོ་ཨ་མོ་སྒྲོལ་མ་ལགས་ཀྱིས་ད་འདུག་བྱས་བསྡད་ཤག་རེད་པ། བྱས་བསྡད་བྱས་ཁོ་གཉིས་གཉིས་འདུག་ཆང་ཞིག་རྒྱབ་ཁྱིམ་ཚང་ཟིན་བྱས་འདུག་བྱས་ནས་བསྡད་བྱས་ནི་ག་འདྲ་བྱུང་འདུག་ལབ་ཡིན་ན་སྤུ་གུ་ཕལ་ཆེར་གསུམ་ན་གཅིག་བྱུང་བ་རེད་ས། བུ་གཉིས་དང་བུ་མོ་གཅིག་འདྲ་ལབ་སོ་ཞུ་འདུག་འོང་འདུག་བྱས་ནས་སྤུ་གུ་ཆུང་ཤོས་དེ་ཡིན་ན་བུ་རེད་ས་རེད་པ། འོང་འདུག་བྱས་ད་ཉིན་གཅིག་འདུག་བྱས་ནས་ད་ཁོ་ཚོ་འཚོ་བ་འདུག་བྱས་སྐྱིད་པོ་བྱས་སྐྱེལ་བསྡད་ཡོད་ས་རེད་པ། པ་ཕ་དེ་ཕྱི་ལོགས་ཀྱི་ལས་ཀ་དེ་ཚོ་བྱས་ནས་ཚགས་ཚུད་པོ་བྱས་ནས་ཨ་མ་དེ་ཡིན་པའི་ནས་ལས་སོ་སོའི་ནང་གི་ལས་ཀ་དེ་ཚོ་བྱས། སྤུ་གུ་དེ་ཚོ་གསོ་སྐྱོང་བྱས་འདུག་བྱས་ནས་སྐྱིད་པོ་བྱས་འཚོ་བ་སྐྱིད་པོ་ཞིག་སྐྱེལ་བསྡད་ཡོད་རེད་ས། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ས་ཆ་དེ་ཡིན་པ་ཡིན་ན་ས་ཡོམ་རྒྱག་ཡས་ཀྱི་ད་སྔོན་མ་ལོ་རྒྱུས་ནང་ཡོད་རེད་ས་རེད་པ། ལོ་རྒྱུས་ནང་ཡོད་དུས་ཙམ་པ་ཡིན་པ་ཡིན་ན། ད་ཉིན་གཅིག་ཨ་མ་ལགས་དེ་ཕྱི་ལོགས་དེ་བ་ཅིག་ལ་འདུག་བྱས་ནས་བ་ཕྱུགས་ཟིག་ག་ས་ཁྲིད་འོ་མ་ར་ཞུས་བྱས་བསྡད་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ས་ཡོམ་ཅིག་བརྒྱབ་རེད་ས། ས་ཡོམ་བརྒྱབ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་བྱས་འདུག་བྱས་ནས་ཁང་པ་སྐོར་ལོག་བྱས་ད་རྡིབ་བྱས་པས་དེ་ཨ་ནི་སྟབས་མ་ལེགས་པ་ཅིག་ལ་དེ་སོ་སོའི་སྤུ་གུ་དང་པ་ཕ་ཡོད་མ་རེད་པ། ནང་པ་ཕ་པཱ་བཀྲ་ཤིས་ལགས་འོང་འདུག་བྱས་ནས་ནི་འདུག་མེད་པ་ཆགས་པ་རེད་ས། ས་ཡོམ་འདི་རྐྱེན་བྱས་ནི་འོང་འདུག་བྱས་ནི་ད་ལྟ་ད་མོ་རང་གི་སྤུ་གུ་གསུམ་ཡོད་རེད་པ། ད་པ་ཕ་བྱས་ཚང་མ་མེད་པ་བྱས་དུས་ཙམ་པ་ནི་མོ་རང་གྲོད་ཁོག་ནང་ལ་སྤུ་གུ་ཅིག་ཡོད་རེད་ས། ད་ད་ལྟ་ད་སྤུ་གུ་བཞི་པ་དེ་གྲོད་ཁོག་ནང་ཡོད་ས་རེད་པ། ཨ་ནི་གྲོད་ཁོག་ནང་ཡོད་དུས་ཙམ་པ་ད་ཨ་མ་དེ་ཡིན་པ་ཡིན་ན་ད་མོ་རང་བུ་མོ་བུད་མེད་ཅིག་ཡིན་དུས་ཙམ་པ་ནི་ཁང་པ་དེ་ཚོ་ཁང་པ་རྡིབ་བསྡད་སྐྱོ་ཚོ་ཡར་འཐེན་ཕར་བྱས་པ་ཕ་དང་སྤུ་གུ་སྐྱབས་དགོས་བསམ་བྱས་པ་ཡིན་ནའི་ལས་ནི་ད་སྐྱབས་ཐུབ་ཡོད་མ་རེད་བསམ་འདུག་བྱས་ནས་ད་མོ་རང་གི་ཁྱིམ་ཚང་གཅིག་པོ་མ་རེད་བསམ། ཕ་ཆོས་གྲོང་པ་ཁྱིམ་མཚེས་མང་པོ་བཞག་ཡོད་ས་རེད་པ། གྲོང་པ་ཁྱིམ་མཚེས་མང་པོ་ཡོད་སྐྱོ་ཁོང་ཚོའི་ནང་ལས་ནི་རྐྱེན་ངན་འདྲ་མང་པོ་བྱུང་ཡོད་རེད་ས། མི་མང་པོ་ཅིག་གྲོངས་པའི་སྐད་ཆ་འདུག་རེད་པ། འོང་འདུག་བྱས་ད་མི་མང་པོ་ཅིག་གྲོངས་པ་རེད་ས། དེ་ནང་བཞིན་མོ་རང་གི་ཁྱོ་ག་བྱས་སྤུ་གུ་བྱས་ཚང་མ་གྲོངས་འདུག་པ། སྟབས་མ་ལེགས་པ་ཅིག་ལ། འོང་འདུག་བྱས་ནི་ཁྱིམ་ཚང་འདི་ད་འདུག་སྟོང་པའི་བཟོ་ཅིག་ཆགས་ཤག་ད་ཨ་མ་ལགས་ཨ་མ་སྒྲོལ་མ་ཡིན་པ་ནས་སེམས་པ་སྐྱོ་བྱས་པས་དེ་སེམས་པ་སྐྱོ་སྐྱོ་སྐྱོ་ཡིན་ནའི་ལ་མོ་རང་གྲོད་ཁོག་ནང་སྤུ་གུ་ཅིག་ཡོད་རེད་པ། སྤུ་གུ་ཅིག་ཡོད་དུས་ཙམ་པ་ད་སྤུ་གུ་དེ་དངོས་གནས་ཁོ་ར་ད་ཅིག་རེ་བ་བཟོ་ཅིག་མེད་པས། ད་ང་ཚོ་འཛམ་བུ་གླིང་འདི་ག་ལ་ད་དེ་གི་ད་རྦད་དེ་རེ་བ་ཚང་མ་སྟོང་བཟོ་ཆགས། མི་སྐོར་རྨོངས་བཟོ་ཆགས། མི་སྐོར་སེམས་པ་སྐྱོ་བྱས་རྦད་དེ་ཅིག་སྐྱིད་པོ་མེད་པ་ཆགས་དུས་ཡིན་པ་ཡིན་ན་ད་སོ་སོའི་གྲོད་ཁོག་ནང་སྤུ་གུ་ཅིག་ཡོད་རེད་པ། སྤུ་གུ་དེ་ད་ཟླ་བ་4་5་ཕྱིན་ཚར་བ་ས་རེད་པ། འོང་འདུག་བྱས་ད་སེམས་པ་སྐྱོ་བྱས་བསྡད་དེ་དུས་ཙམ་ཡིན་པ་ཡིན་ན་གྲོངས་ཉེ་གྲོངས་ཚར་བ་རེད་པ། འོང་འདུག་བྱས་ཨ་མ་དེ་ད་འདི་བྱས་པ་ས་ད། ད་སོ་སོ་དངོས་གནས་འོ་ར། ད་གྲོངས་གྲོངས་ཚར་བ་རེད། ད་ང་དང་ངའི་གྲོད་ཁོག་ནང་སྤུ་གུ་དེ་ད་བདུན་ཕྲག་གཅིག་གཉིས་ཕྱིན་ཚར་བའི་རྗེས་སུ་ད་སོ་སོ་བསམ་བློ་ཞིག་བཏང་བསྡད་དུས་ཙམ་པ་ཡིན་མིན་ན་ད་ངའི་པ་ཕ་ནང་པ་ཕ་དང་སྤུ་གུ་ཚོ་ཚང་མ་གྲོངས་ཚར་སོང་ཟེར་བ་ས་ཡོམ་དེ། ད་ང་ར་ད་གྲོད་ཁོག་ནང་སྤུ་གུ་དེ་དང་ང་གཉིས་གཉིས་ད་གྲོངས་ཚར་སྐྱོ་ཚར་སྐྱོ་རེད། ད་ང་ཚོ་ད་མ་གྲོངས་སྐྱོ་ད་ལོ་ཚེ་འདས་ཚར་སྐྱོ་ཚར་བ་རེད། ད་ང་ཚོ་འཛམ་གླིང་འདི་ག་ལ་འཚོ་བ་ཡག་པོ་ཞིག་སྐྱེལ་ཐུབ་ཡས་དེ་ང་རའི་ངོས་ནས་བྱས་ན་ཡག་པོ་ཡོད་ས་རེད། འདི་ག་ལ་ངའི་སྤུ་གུ་དེ་ལས་མ་འོངས་པ་ད་བདེ་སྐྱིད་དང་ལྡན་པའི་ཁྱིམ་ཚང་ཅིག་བསྐྲུན་ཐུབ་ན་ང་རའི་ངོས་ནས་ད་ཤུགས་རྒྱག་གི་ཡིན་བསམ་ཚེ་དེ་འདྲ་མོ་རང་བློ་ཐག་རེ་བཅད་འདུག་ཨ། ད་རྒྱུན་རིང་པོ་ཅིག་མོ་རང་སེམས་པ་ཡིད་མུག་བྱས་ཏེ་སེམས་པ་སྐྱོ་བྱས་ཏེ་སྡུག་བསྔལ་ཁོ་རའི་ནང་ཡོད་རེད་པ། ད་སོ་སོའི་ཁྱོ་ག་གྲོངས་སྤུ་གུ་གྲོངས་ཞུས་ཙམ་པ་ཡིན་མིན་ན། སེམས་པ་སྐྱོ་བྱས་འདུག་བྱས་བསྡད་ས་བསྡད་བྱས་ནི་མོ་རང་ཉིན་གཅིག་བསམ་བློ་འཁོར་འདྲ་ཞུས་ཙམ་པ་ནི་ཡང་འགོ་ནས་མོ་རང་ཡར་ལངས་པ་རེད་ས། ཁྱིམ་ཁང་པ་ཡིན་ན་ཁང་པ་ཡོད་མ་རེད་པ། རྦད་དེ་ཁང་པ་ཚང་མ་ལུག་སྐྱོ་འདྲ་བྱས་ནི་གྲོད་ཁོག་ནང་སྤུ་གུ་བྱས་ད་སྐྱེ་དམན་གཅིག་གི་དངོས་གནས་འོ་ར་སྤུ་གུ་མཐོ་པོ་ཞིག་སྤུ་གུ་གྲོད་ཁོག་ནང་སྤུ་གུ་ཞིག་འཁྱེར་ཨ་ནི་ཁང་པ་རྒྱབ་ཡས་སོ་ད་དེ་ཚོ་དཀའ་ལས་ཞེ་པོ་ཡོད་རེད་པ། ཡིན་ནའི་ལས་ད་གྲོང་ཚོ་ཁོང་ཚོའི་བསྡད་སའི་གྲོང་ཚོ་དེ་ནང་མི་དེ་ཚོ་ག་རེ་ཡག་པོ་ཡོད་ལབ་ན་མཐུན་སྒྲིལ་ཞེ་པོ་ཡོད་རེད་ཟེར་བ། ཕར་ཚུར་མཐུན་པོ་ཞེ་པོ་ཅིག་ཡོད་ས། སུའི་ནང་ལ་ད་རྐྱེན་ངན་བར་ཆད་འཕྲད་པ་ཡིན་ནའི་ལས་ཕར་ཚུར་རོགས་པ་བྱས་བྱས་པ་འོང་དེ་ཞེ་པོ་ཅིག་ཡོད་ས་རེད་པ། ཕར་ཚུར་སྤུན་ཀྱག་ནང་བཞིན་ད་འདུག་བྱས་ནས་ཧ་རུ་བུ་རུ་བྱས་ནས་ཨ་ནི་ཁང་པ་ལོག་སྐྱོ་དང་ཁང་པ་ནང་ལ་མི་གྲོངས་སྐྱོ་དང་དེ་ཚོ་ད་རྗེས་འཇུག་དང་འདྲ་ཆེ་བོ་རེད་པ། དེ་ཚོ་ཚང་མ་ལོ་གྲོང་པའི་ད་གྲོང་གསེབ་ཀྱི་ད་རོགས་པ་དེ་ཚོ་ཁྱིམ་མཚེས་དེ་ཚོ་ཧ་རུ་བུ་རུ་བྱས་ནས་ནི་ད་ནང་མི་དེ་ཚོ་གྲོངས་ཚར་སྐྱོ་ལ་ད་འདི་བྱས་ཤག་ཞུ་བ་ཁོ་ན་ཚོ། རྗེས་འཇུག་ལས་ཀ་དེ་ཚོ་བྱས། སྐུ་ཞབས་ལ་གདན་འདྲེན་ཞུས། ད་ཞབས་བརྟན་བྱས། ད་ནི་མང་པོ་ཡོད་རེད་པ། ལས་ཀ་མང་པོ་བྱས། དེ་ནས་ཡིན་པས་ན་ད་ཁོང་ཚོ་བསྡད་ས་ཡོད་མ་རེད་པ། ཁང་པ་ཚང་མ་ལོག་ཚར་དུས་ཙམ་པ་ཡིན་པས་ན་ས་ཡོམ་གྱིས་ཨ་ནི་གྲོང་མི་ཚང་མ་མཉམ་དུ་རུག་རུག་བྱས་ནས་ནི་ཁང་པ་རྒྱག་ཡས་སོ་ད་འདུག་བྱས་ནས་ནི་ འོང་འདུག་བྱས་ནས་ཁང་པ་བརྒྱབ་རེད་ཟེར། ད་ཁང་པ་སྔོན་མ་ནང་བཞིན་ཡག་པོ་མེད་ནས་ལ་ད་མ་བུ་གཉིས་ཀ་གྲོད་ཁོག་ནང་སྤུ་གུ་དེ་དང་ད་མོ་རང་བསྡད་ས་ཡོད་རྒྱུ་ཆུང་ཆུང་རེ་ཅིག་བརྒྱབ། ནོར་ཡོད་རེད་པ། ཁོང་ཚོ་ལ་གཡག་དང་འདི་མང་པོ་ཡོད་ས་རེད་པ། འོང་འདུག་བྱས་ནས་སྔོན་མ་མོ་རང་ཁྱོ་ག་དེ་ཡིན་པའི་ནས་ལ་འཇོན་པོ་ཞེ་པོ་ཡོད་ས། པ་བཀྲ་ཤིས་ལགས་ཡིན་པའི་ནས་ལ། གྲོང་ཚོའི་ནང་ལ་ད་དཔལ་འབྱོར་གནས་སྟངས་ཡག་རེ་ཞིག་མེད་པའི་ནོར་མང་ཡོད་རྒྱུ་འདྲའི་ཁྱིམ་ཚང་ཡག་པོ་རེ་ཞིག་བརྩི་གི་རེད་ས་མི་ཚང་མས། ཨ་ནི་པ་བཀྲ་ཤིས་ལགས་དེ་ཞུས་པ་རུ་ལས་ཨ་ནི་སེམས་པ་བཟང་པོ་ཞེ་པོ་ཡོད་ས། ད་མི་ཚང་དབུལ་པོ་འདྲ་ཅིག་ལ་རོགས་པ་བྱས་སོ། ད་ཨ་ནི་སོ་སོའི་ནང་གི་ད་འབྲུ་རིགས་སོ་ད་འདྲ་ཡོད་རེད་པ། མར་སོ་འདྲ་དབུལ་པོ་ལ་སྤྲད་སོ། ད་རོགས་པ་ལ་ད་ག་དུས་ནས་ལས་ད་རོགས་པ་དགོས་ལབ་དུས་ཙམ་པ་པ་བཀྲ་ཤིས་ལགས་འགྲོ་རྐྱང་རེད་ས། གང་ཅི་ཕྱུགས་ན་ཡ་སོ་ད་ནང་ཁྱིམ་ཚང་ལ་དཀའ་ངལ་འཕྲད་ཕྱིར་བ་ད་ཁྱིམ་ཚང་ལ་དེ་ལ། པ་བཀྲ་ཤིས་ལགས་ཡིན་རྟག་པར་རོགས་པ་བྱེད་ག་འགྲོ་གི་རེད་ས་ཚང་མ་ལོ། རོགས་པ་བྱེད་ག་འགྲོ་དུས་ཙམ་པ་ཡིན་པས་ན་ཨ་ནི་མི་ཚང་མས་ད་གྲོངས་ཚར་དུས་ཨ་ཁ་ཁ་ད་མི་ཡག་པོ་ཞུ་ཡོང་ནོ་ཁོ་ར་ང་ཚོ་སྔོན་མ་དཀའ་ངལ་འཕྲད་དུས་པ་བཀྲ་ཤིས་ཀྱིས་འདྲ་རོགས་པ་མང་པོ་བྱས་རེད། ད་པ་བཀྲ་ཤིས་ཀྱི་སྐྱེ་དམན་དེ་ང་ཚོའི་རོགས་པ་བྱེད་དགོས་འདུག་སྐོར་ལ་འདུག་བྱས་ནས་མི་ཚང་མས་ཧ་རུ་པ་རུ་བྱས་རོགས་པ་བྱས་ནས་ཁང་པ་བརྒྱབ་ནས་མོ་རང་ཡིན་པས་ནས་ད་སྤུ་གུ་སྐྱེས་པ་ས། སྤུ་གུ་སྐྱེས་དུས་སྤུ་གུ་བུ་ཞིག་སྐྱེས་འདུག་ད་སྤུ་གུ་བུ་ཞིག་སྐྱེས་ས། ད་མོ་རང་ད་མ་བུ་གཉིས་མ་ཤོར་མ་རེད་པ། འཛམ་གླིང་འདི་ག་ལ་ཡིན་པས་ན། ཨ་ནི་མོ་རང་ག་ཡིན་པས་ན་སྤུ་གུ་དེ་ལ་ཨ་མ་ད་སོ་སོ་ཤ་ནས་བྱས་ལ་སྤུ་གུ་ཡག་པོ་བྱེད་ཀྱི་རེད་པ། ཨ་མ་ལས་དེ་ཡིན་པས་ན་དཔེ་བྱམས་སྐྱོང་ཞེ་པོ་བྱེད་ཀྱི་རེད་ས། དཔེ་དེ་སོ་སོ་ཟ་མ་ནུས་མར་ཅིག་ཡོད་པའི་ནས་ལ་སྤུ་གུ་དེ་སྤྲད། ཁ་ལག་ཞིམ་པོ་དེ་སྤུ་གུ་སྤྲད། དུག་ལོག་ཡག་དེ་སྤུ་གུ་སྤྲད། དཔེ་སྤུ་གུ་དེ་ཡིན་པས་ན་སྒོ་ང་ནང་བཞིན་ས་ལ་བརྡབ་མ་ཡོང་བསམ་ཆག་མ་ཡོང་བསམ་བྱས་དཔེ་དེ་བྱམས་པོ་ཞེ་པོ་བྱེད་ཀྱི་རེད་ས། ཨ་མ་དེ་ཡིན་པས་ན། ཨ་ནི་ཨ་མ་དེ་སྤུ་གུ་དེ་མི་ཁ་ལ་ཉན་པོ་ཤོར་ས་རེད་པ། ཨ་ནི་ཨ་མས་ག་རེ་ལབ་ནས་ལེས་ལེས་ལབ་བྱས་པས་དེ་སྙིང་རྗེ་མོ་ཤོར་ས། པ་ཕ་འདྲ་བོ་ཞེ་པོ་ཤོར་ས་རེད་པ། ཨ་ནི་ཨ་མ་དེ་ནས་ལས་ད་ཁྱོ་ག་ད་སྔོན་མ་སྤུ་གུ་དེ་ཚོ་གྲོངས་ཚར་བ་ཡིན་ནས་ལས་ད་ང་རང་སྤུ་གུ་ཅིག་ཡོད་བསམ་བྱས་སྤུ་གུ་དེ་མིང་ལ་བཀྲ་ཤིས་བཏགས་བཞག་ས། ཨ་མས་ད་བུ་བཀྲ་ཤིས་ལབ་ནས་བཏགས་བཞག་དུས་ཙམ་མེད་ན་བུ་ག་ལེ་ག་ལེ་ཆེན་པོ་ཆགས་འགྲོ་གི་རེད་པ། མི་ཨ་མས་འདུག་བྱས་ད་ནམ་རྒྱུན་སྔོན་མ་པ་ཕས་ག་རེ་བྱས་ནས་ལས་ཀ་དེ་བྱས་སྤུ་གུ་དེ་ཁྲིད་བྱས་འདུག་ཞོགས་ཀས་སྔ་པོ་ནས་འདུག་སེ་ནོར་དེ་ཚོ་རྩྭ་ཐང་ཁར་གློད་ནི་དགོང་དག་འདུག་སེ་འདུག་གསོ་ག་ཕྱིན་ནི་ནང་འོ་མ་བཞོ་ཡ་ཡིན་པའི་ནས་རེད། མར་བཟོ་ཡ་ཡིན་པའི་ནས་ཕྱུར་ར་བཟོ་ཡ་ཡིན་པའི་ནས་ད་ཚང་མ་ལོ་རྩམ་པ་འཐག་ཡ་ཚང་མ་ཨ་མ་གཅིག་གིས་བྱེད་ཀྱི་ཡོད་ས་རེད་པ། ཨ་མ་དེ་ཡིན་པའི་ནས་ལས་འདྲ་ཆང་ས་འདྲ་རྒྱག་ཡོད་མ་རེད་ས། ཡང་བསྐྱར་ད་དེ་དུས་དུས་ཚོད་འདྲ་ཡིན་པའི་ན་ད་བརྩེ་དུང་ལས་དེ་བློ་དཀར་སེམས་དཀར་གྱི་དུས་ཚོད་ཞུ་བ་ཡང་། ད་ལྟའི་མི་ནང་བཞིན་འདྲ་དེ་རིང་གཅིག་འཚོལ་སང་ཉིན་གཅིག་འཚོལ་འདྲ་ཡོད་མ་རེད་པ། ཚང་མ་ལོ་ཡིན་པས་ན་མི་ཚེ་གཅིག་ནང་སོ་སོ་གཏན་གྲོགས་གཅིག་དེ་བརྩེ་དུང་ཧང་སང་ཡོད་རེད་པ། བྱས་ཙང་ནི་ཨ་མ་སྒྲོལ་མ་ལགས་ཡིན་ནའི་ལས་སོ་སོ་ཁྱོ་ག་གསར་པ་འདྲ་ཅིག་འཚོལ་ཡོད་མ་རེད་ས། ད་སོ་སོ་ཡིན་པས་ན་སྤུ་གུ་འདི་ལ་དཔེ་ད་ཁོ་གཉིས་གཉིས་དཔེ་དེ་ད་ཕན་ཚུན་དུ་བྱས་འཚོ་བ་སྐྱེལ་བསྡད་ཡོད་རེད་ས། ཕར་རོགས་ཚུར་རོགས་བྱས་བྱས། ཨ་མ་དེ་ཡིན་ནའི་སྤུ་གུ་དེ་ཡག་པོ་བྱོས་ས་རེད་པ། སྤུ་གུ་དེ་ཡག་པོ་བྱས་འོང་དུ་བྱས་ད་འཚོ་བ་དུ་སྐྱིད་པོ་ཞིག་སྐྱེལ། འཚོ་བ་དེ་ཨོ་ཆགས་ས་ད་ག་ལེ་ག་ལེ། ནོར་མང་པོ་བྱས་འོང་དུ་བྱས། རྒྱུ་ནོར་དེ་ཚོ་ཡིན་ནའི་ཡག་པོ་རེ་བསགས་ཐུབ་ས་རེད་པ། ཨ་མ་དེ་ག་ལེ་ག་ལེ་ཡར་ལངས་བྱས་ད་དཀའ་ལས་བརྒྱབ་བྱས་སྤུ་གུ་དེ་ནས་ཆེན་པོ་ཆགས་ས། ད་སྤུ་གུ་ཆེན་པོ་ཆགས་དུས་ཙམ་པ་ལོ་20་སླེབས་ཚར་ས། ད་ལོ་20་སླེབས་དུས་ཙམ་པ་ཡིན་པས་ན་ད་ཨ་མས་ད་འོ་ད་ངའི་བུ་དེ་ཆེན་པོ་ཆགས་ཤག་ད་མནའ་མ་ཅིག་སུ་ཡི་རན་ཤག་ཨ་སུ་བྱས་ནས་སེམས་ནང་འདི་འཁོར་ས། ཉི་མ་ཅིག་ད་སྤུ་གུ་ད་དུས་ཚོད་ལས་དེ་ལམ་སང་རྫོགས་འགྲོ་འདུག་ཨ། རྫོགས་འགྲོ་དུས་ཙམ་པ་ཡིན་པས་ན་སེམས་ནང་ཧོབ་ཏེ་ག་ད་མོ་རང་ཉི་མ་གཅིག་ནོར་འཚོ་བར་འགྲོ་དུས་ཙམ་པ་སྤུ་གུ་མཉམ་དུ་འགྲོ་དུས་ཙམ་སྤུ་གུ་དེ་དངོས་གནས་འོ་ར་ཉི་མ་ཆུང་ཆུང་ཅིག་བསམ་བསྡད་དུས་ཙམ་པ་ཨ་ནི་ཧོབ་ཏེ་ག་ཆེན་པོ་ཞེ་པོ་ཞིག་མཐོང་ས། ད་བསམ་བློ་ཡག་པོ་ཞིག་འདུག་ཨོ་ད་ངའི་བུ་ཞིག་ད་ལོ་20་སླེབས་ཚར་ཤག་ཨ་ནི་ད་དངོས་གནས་མནའ་མ་ཞིག་སུ་རན་ཤག་བསམ་ས། ཨ་མ་དེ་ཡིན་པས་ན་ད་འོང་དུ་བྱས་ད་ཨ་མས་ཐག་བཅད་ས་རེད་པ། བུ་ལོ། ད་ཨ་མས་ད་རང་མནའ་མ་ཅིག་སུ་རན་ཤག་ཨ་ནི་ཁྱེད་རང་ཁྱིམ་ཚང་ཅིག་ཟིན་ན་ཡག་པོ་ཡོད་རེད་ཟེར་བ། འོང་དུ་བྱས་ནས་སྤུ་གུ་ལབ་བྱས་སྤུ་གུ་ངོ་ཚ་ག་རེ་བྱས་ཟེར། ད་སྤུ་གུ་དེ་ལོ་ཆུང་ཆུང་རེད་པ། ད་མ་རེད་ཨ་མ་ང་ད་ཆང་ས་རྒྱག་མནའ་མ་བསུ་ཡས་ཀྱི་བྲེལ་བ་མི་འདུག་ང་ཨ་མ་རང་མཉམ་དུ་འདུག་བསྡད་བསྡད་ངས་འགྲོ་གི་ཡིན། ང་མནའ་མ་ཞིག་ད་མི་དགོས་འདྲ་ལབ་ས། བུ་དེ་ཡིན་པས་ན་ཨ་མས་ན་འདྲ་འགྲིག་མ་རེད། ད་རང་ཆེན་པོ་ཆགས་ཚར་རེད། སོ་སོ་ཁྱིམ་ཚང་ཅིག་ཡིན་གཅིག་མིན་གཅིག་དགོས་རེད། ཨ་མ་ཡིན་པས་ན་ད་ག་ལེ་ག་ལེ་རྒན་འཁོགས་བྱས་ཤི་འགྲོ་གི་རེད་ཟེར་བ། བྱས་ཙང་ང་ཡིན་པས་ན་རང་མཉམ་དུ་མི་ཚེ་གཅིག་བསྡད་ཐུབ་མ་རེད། ཨ་ནི་རང་ད་མནའ་མ་ཡག་པོ་ཅིག་བསུ་ཐུབ་ཡིན་ན་ཨ་ནི་སོ་སོ་ཁྱིམ་ཚང་བྱས་སྐྱིད་པོ་བྱས་ཡོད་རེད། སྤུ་གུ་ར་ཞིག་སྐྱེས་འདུག་བྱས་ནས་འོང་འདུག་ལབ་རེད་ས། དྲིན་ཆེན་ཨ་མས། ཨ་མ་སྒྲོལ་མ་ལགས་ཀྱིས་བུ་བཀྲ་ཤིས་ལ། བུ་བཀྲ་ཤིས་ཀྱིས་ངོ་ཚ་པོ་རེ་བྱས་ནས་ཨོ་ལབ་རེད་ས། ད་ཨ་མ་ཡིན་པས་ན་ད་གྲོང་པ་དེ་བ་ལ་དཔེ་དེ་ད་འདུག་བྱས་ནས་སྐད་ཆ་བྱས་ནས་ད་བུ་མོ་ཅིག་མནའ་མ་དགོས་འདུག་བུ་མོ་ཡག་པོ་ཞིག་དགོས་འདུག་ཟེར་བ། འོང་འདུག་བྱས་ནས་སྐད་ཆ་བྱས་སྐད་ཆ་བྱས་ནས་ད་མཐའ་མ་དེ་ད་ཁོ་ཚོའི་གྲོང་པ་ནང་ལོགས་ལ་ད་ཁོ་ཚོའི་ནང་ལ་མནའ་མ་འགྲོ་མཁན་གྱི་འདྲ་འདོད་པ་ཡོད་རྒྱུ་ཅིག་ཡོད་མ་རེད་ས། བུ་མོ་དེ་ད་སྤྱིར་བཏང་བོད་ནང་ལ་ཕན་ཚུན་རོགས་པ་བྱས་ཏེ་ཡག་པོ་རེད། དེ་ལས་ཡིན་ནའི་ལས་ད་ཁྱོ་ག་གྲོངས་ཚར་ཀྱོག་གི་བུད་མེད་དེ་ཚོ་ཡང་ཏིས་ཅིག་བྱེད་ཀྱི་འདུག་ག་རེ། ཐག་རིང་པོ་རུ་ཞིག་བསྡད་ཡོད་འདུག་བ། མི་ཁྱིམ་ཚང་དེ་ཚོ་ཡིན་པས་ན། བྱས་ཙང་ནི་ ཁོང་ཚོའི་གྲོང་གསེབ་དེ་ཡིན་པ་ཡིན་ན་མི་སུ་གང་ཅིག་གི་ཁྱིམ་ཚང་སུ་གང་ཅིག་གི་བུ་མོ་ད་ལྟ་བུ་བཀྲ་ཤིས་ཀྱི་མནའ་མ་འགྲོ་ཡ་གི་འདོད་པ་བྱེད་ཡོད་མ་རེད་ཟེར། སྤྱིར་བཏང་ད་དཔལ་འབྱོར་གནས་སྟངས་ད་ཨོ་ཙི་ཡོད་རེད། དེ་ལས་འདོད་པ་བྱེད་ཡོད་མ་རེད་ཟེར། ཨ་ནི་ཁྱིམ་ཚང་གི་པ་ཕ་མ་ཡིན་ནའི་ལས་ཁོང་ཚོ་ནང་མནའ་མ་བཏང་ཡ་གི་འདོད་པ་ཁྱོན་ནས་བྱེད་ཡོད་མ་རེད་ཟེར། འོ་འདུག་བྱས་ད་མོ་སྒྲོལ་མ་ལགས་ཡིན་པ་ཡིན་ནའི་ལས་ད་དངངས་སྐྲག་ཡོད་རེད་པ། ད་འདུག་བྱས་ལོ་ལོ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་བུ་ལ་མནའ་མ་བྱས་མ་རག་བྱས་ད་ག་འདྲ་བྱེད་འོ་ན་བསམ་ད། འོ་འདུག་བྱས་ནས་ད་སེམས་ཁྲལ་ཞིག་ལངས་བསྡད་པ་ཟེར། ད་མནའ་མ་རག་ཡོད་མ་རེད་པ། ཡང་མནའ་མ་མ་རག་དགོས་དུས་ཡིན་པ་ཡིན་ན་ད་ཁོང་ཚོ་གྲོང་གསེབ་ནང་བསྡད་པ་ཡིན་པ་ཡིན་ན་འདྲ་མི་འདྲ་སླེབས་ཀྱི་ཡོད་རེད་ཟེར། ཚོང་པ་བཟོ་ད་ཅ་ལག་བཙོང་མཁན་བཟོ་ད་ཅ་ལག་བཙོང་ལབ་ནའི་ལས་ཅ་ལག་བརྗེ་པོ་རྒྱག་ཡ་འདྲ་ཡོད་པ། ངས་ཁྱེད་རང་གྲོ་སྤྲད་པ་ཡིན་ན་ཁྱེད་རང་གིས་ང་བལ་སྤྲད་བཟོ་ད། ངས་ཁྱེད་རང་ལ་ཅིག་ཤ་སྐམ་པོ་རེ་ཞིག་སྤྲད་པ་ཡིན་ན་ཁྱེད་རང་ང་ད་རས་བཟོ་སྤྲད་བཟོ་ད། བརྗེ་པོ་རྒྱག་མཁན་འདྲ་ཚོང་པ་འདྲ་མི་འདྲ་སླེབས་ཀྱི་ཡོད་རེད་ཟེར་བ། འོ་དེ་ཚོ་སྐད་ཆ་བཤད་བྱས་ཉི་མ་གཅིག་ཚོང་པ་འདྲ་སླེབས་ཟེར་བ། ཚོང་པ། སྐུ་མཁྱེན་ད་ངའི་བུ་དེ་ལོ་ཆེར་ཆེར་འགྲོ་ཡས་ནི་མནའ་མ་རག་མི་འདུག་ད་ཁྱེད་རང་གིས་ཅིག་ཐབས་ཤེས་ཤིག་བཏང་རོགས་ཞེས་ད་ཟེར་བ། འོ་འདུག་ཟེར་ལབ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཚོང་པ་ཅིག་ངོ་ཤེས་པར་བྱོས་ཟེར་བ་རྙིང་པ་ཅིག་ཨ་ནི་འོ་དེ་ནི་འགྲིག་གི་རེད་འགྲིག་གི་རེད། ང་ཚོའི་གྲོང་ཚོའི་ཕ་གི་ཁྱིམ་ཚང་ཅིག་ཡོད་རེད། ཁྱིམ་ཚང་དེ་ཡིན་པ་ཡིན་ན་ཨ་ནི་བུ་མོ་ཁ་ཤས་ཅིག་ཡོད་རེད་ཟེར་བ། ཨ་ནི་བུ་མོ་ཆུང་ཤོས་དེ་ཡིན་ད་ནི་མནའ་མ་འགྲོ་རྒྱུ་རེད། ཨ་ནི་ད་བུ་མོ་ཆུང་ཤོས་དེ་ཡིན་ན་ལས་ཀ་འཇོན་པོ་བྱས། རྣམ་པ་དེ་ཚོ་ཡག་པོ་བྱས། བུ་མོ་དཔེ་ཡག་པོ་ཡོད་རེད་ལབ་འདུག་སེ་སྐད་ཆ་བཤད་བྱས། ཨ་ནི་ཨ་མས་འདུག་སེ་ཐུག་འདུག་ཨ། ཁོང་ཚོ་ནང་མི་དེ་ཚོ་ཐུག་བྱེད་དུས་ཙམ་ཨ་ནི་ཨ་མ་དེ་རྦད་དེ་བློ་ཡིད་ཚིམ་རེད་ཟེར། ད་རྒྱུན་རིང་པོ་ཅིག་ནས་འཚོལ་འཚོལ་འཚོལ་མནའ་མ་རག་ཡོད་མ་རེད་པ། མནའ་མ་མ་རག་དགོས་དུས་ཡིན་པ་ཡིན་ན་ད་ཧོབ་དེ་ག་བུ་མོ་སྙིང་རྗེ་མོ་ལས་ཀ་འཇོན་པོ་ཅིག་རག་དུས་ཨ་མ་དགའ་ཐག་ཆོད་རེད་པ། གཞན་པ་བསམ་བློ་སྐོར་བཏང་ཡོད་མ་རེད་ཟེར། ཨ་མས་བུ་ལ་འདོད་པ་འདུག་གས་ལབ་དུས་ཙམ་བུ་ནི་རྦད་དེ་གད་མོ་ཞིག་བགད། འགྲིག་གི་འདུག་འགྲིག་གི་འདུག་མགོ་གཡུག་གཡུག་ཞིག་བཏང་བྱས་བསྡད་བསྡད་ཟེར་བ། བུ་བཀྲ་ཤིས་ནི་དགའ་ཐག་ཁོར་ཆོད་ཟེར། འོ་འདུག་བྱས་ནས་ད་ཨ་མས་འདུག་བུ་མོ་དེ་མི་ཚང་དེ་ཏིས་དབུལ་པོ་ཞིག་རེད་ཟེར་བ། སྐྱོ་པོ་བྱས། ནོར་ཞེ་དྲག་མེད་སྐྱོ་ཅིག་སྐྱོ་པོ་བྱས་པ། འོ་འདི་པ་ཕ་དེ་ཡིན་ནའི་རབ་གསལ་བཟོ་བྱས་ཨ་རག་བཏུང་བསྡད་མཁན་བཟོ་བྱས། ནང་གི་ཨ་མ་དེ་ཞིག་ད་ལས་ཀ་ཞེ་དྲག་མ་འཇོན་མཁན། ད་བུད་མེད་ཚང་མ་གཅིག་པ་མ་རེད་པ། ཞེ་དྲག་འཇོན་མ་འཇོན། ལས་ཀ་དེ་བྱས་ནས་ཡོང་སྒོ་དེ་ཚོ་པ་ཕས་ཨ་རག་བཏུང་འདུག་བྱས། ནང་སྐྱོ་པོ་བྱས། སྤུ་གུ་མང་པོ་བྱས་སྐྱོ་འདྲ་ཡིན་ཟེར་བ། འོ་འདྲ་ཡིན་དུས་ཙམ་པ་ཨ་མས་བསམ་བློ་གང་ཡང་བཏང་ཡོད་མ་རེད་ཟེར། ད་མོ་རང་སྤུ་གུ་མང་པོ་བྱས་དཀའ་ངལ་ཡོད་ནའི་གང་ཡང་མ་རེད། ང་ཚོ་མནའ་མ་ལེན་ཡ་མ་གཞི་ངའི་བུ་ཕར་མག་པ་བཏང་ཡ་མ་རེད་ཟེར་འདུག་བྱས་ལབ་རེད་ཟེར་བ། ཨ་ནི་མནའ་མ་ལེན་པ་རེད་ཟེར། འདུག་ནང་མི་མཉམ་དུ་སྐད་ཆ་རེ་བཤད་བྱས་འདུག་བྱས་ནས་ཆང་ས་བརྒྱབ་རེད་ཟེར། ཆང་ས་བརྒྱབ་དུས་མནའ་མ་དེ་དང་པོ་ནང་སླེབས་དུས་ཙམ་པ་དཔེ་ཡག་པོ་འདུག་ཟེར་བ། བུ་མོ་དེ་དཔེ་དེ་གདོང་དེ་ཚོ་སྙིང་རྗེ་མོ་བྱས། ཁོ་ཚོའི་དམར་པོ་བྱས། ཤ་ཚ་དཀར་པོ་བྱས། མིག་དེ་ཚོ་ཆེན་པོ་བྱས། གཟུགས་པོ་དེ་ཚོ་ཀྲོང་ཀྲོང་བྱས། ལས་ཀ་ད་འཇོན་པོ་བྱས། ཨ་མ་ཞིག་ད་ལས་ཀ་ཁྱོན་ནས་བྱེད་བཅུག་མི་འདུག་ཟེར། ཨ་མ་ད་རྒན་གོག་ཆགས་ར་མི་ཚེ་གཅིག་གང་ཚ་དཀའ་ལས་བརྒྱབ་བསྡད་པ་རེད། ཨ་ནི་རང་ལྷོད་ལྷོད་བྱས་བསྡད་འདུག་བྱས་ནས་ཨ་མས་ད་བྱེད་དགོས་རེད་པ། དེ་དུས་ཨ་མ་ལོ་གཞོན་གཞོན་རེད་པ། ལོ་50ཟིན་དུས་ཙམ་པས། ལོ་50ཟིན་ན་60་70ཡིན་ཟེར། ཨ་མ་ལོ་60ཟིན་ཟེར་བ། ཨ་མས་བྱེད་ཐུབ་རེད་པ། དེ་འགུལ་སྐྱོད་རྒྱབ་ཐུབ་དུས་ཙམ་པས་འོ་འདུག་བྱས་ནས་ཨ་མས་དེ་བྱེད་ག་བྱེད་དགོས་ཟེར་བ། ཨ་ནི་བུ་མོ་དེ་ཡིན་པ་ནས་དཔེ་དེ་དཔེ་ཡག་པོ་བྱེད་དགོས་ཟེར་ན། ཨ་མ་ཡིན་ནའི་ལས་དངོས་གནས་ཁོ་རང་དགའ་པོ་ཞེ་པོ་བྱུང་འདུག་ག་ད་དངོས་གནས་ཁོ་རང་ངའི་བུ་ལ་དངོས་གནས་ཁོ་རང་མནའ་མ་ཡག་པོ་ཞེ་པོ་ཅིག་རག་ཤག་མནའ་མ་ནི་དཔེ་དེ་ད་གྲོང་ཚོའི་ནང་མི་སུ་ཐུག་ནའི་ཨ་མ་སྒྲོལ་མས་འདུག་སེ་སྒྲུང་བཤད་ཀྱི་ཡོད་རེད་ཟེར། ང་ཚོའི་ནང་མནའ་མ་ཡག་པོ་ཞེ་པོ་ཅིག་རག་སོང་ཟེར་བ། ང་ལས་ཀ་ཅིག་བྱེད་བཅུག་མི་འདུག་ལས་ཀ་ཚང་མ་མོ་རང་བྱེད་ཀྱི་འདུག་ཕྱི་ཟེར་ནས་ནང་ཟེར་ནས་དཔེ་དེ་ཁོ་གཉིས་གཉིས་ཀྱིས་བྱེད་ཀྱི་འདུག་ཟེར་བ། ད་ང་སྐྱིད་པོ་ཡིན། ད་ང་ཁ་འདོན་ར་སྐྱོར་ཉི་མ་ར་སྤྲོད་བསྡད་བསྡད་མ་གཞི་ད་མི་ཚེ་འདུག་སེ་བྱས་ནས་རྫོགས་ནས་ལས་གང་ཡང་མི་འདུག་ཟེར་འདུག་སེ་བྱས་ནས་འདི་འདྲ་ལབ་བསྡད་ཡོད་རེད་ཟེར། འོ་འདུག་སེ་ལབ་བསྡད་དུས་ཙམ་པ་ཡིན་པ་ཡིན་ན། ད་ག་ལེ་ག་ལེ་ཁོ་གཉིས་གཉིས་བར་དུ་ལ་སྤུ་གུ་བྱུང་བ་ཟེར་བ། སྤུ་གུ་གཉིས་སྐྱེས་རེད་ཟེར། བུ་ཞིག་དང་བུ་མོ་ཞིག་སྐྱེས། ད་ཨ་མས་སྤུ་གུ་ར་ཞིག་ལྟ་རོགས་བྱས་འདུག་བྱས་ནས་འཚོ་བ་འདུག་སེ་སྐྱེལ་བསྡད་རེད་ཟེར། ད་བུ་མོ་དེ་ནས་ཡག་པོ་ར་ཆགས་ཅིག་ད་ག་ལེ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 ་མི་ལ་ཤི་སོང་ན་ཧ་གོ་ར། དང་པོ་དེ་བ་ཡིན་ན་ཡག་པོ་ར་བྱོས་ར་བ། མི་ཡག་པོ་ར་བྱོས་ཁ་ཤས་འདུག་ང་ཚོ་མི་གསར་པ་འདྲ་ཤི་དུས་ཙམ་པ་ཨོ་དང་པོ་དེ་ཡག་ཏོག་ར་མཐོང་འདུག་རྣམ་པ་དེ་ཡག་པོ་ར་བྱས། ཁམས་ཤིག་དང་པོ་ར་བྱས། དེ་ཚོ་ཅིག་གད་མོ་ཤོར་སྟངས་རེད་དེ་སྙིང་རྗེ་མོ་རེ་བྱས། སྐད་བཤད་སྟངས་དེ་སྙན་པོ་རེ་བྱས་ནས་ག་ལེ་ག་ལེ་ག་ལེ་མདོག་གང་ཚ་ཐོན་སླེབས་འདུག་ཨ། བྱས་ཙང་ད་ཨ་མ་འདུག་སེ་ལོ་ན་རྒས་འགྲོ་བ། ལོ་ན་རྒས་འགྲོ་དུས་ཙམ་པ་ད་འབྱུང་བ་ཉམས་འགྲོ་བ། མི་ལ་དེ་རྒན་གོག་ཆགས། ལོ་70ཆགས། ལོ་80སླེབས་འགྲོ་ཡོད་ཟེར་བ། རྨོ་ལགས་དེ་ཨ་མ་སྒྲོལ་མ་དེ་ཡིན་པ་ཡིན་ན། ཨ་ནི་འོ་འདུག་བྱས་ནས་ད་ཨ་མ་སྒྲོལ་མ་ཡིན་པ་ཡིན་ནའི་ལས་ད་འགུལ་སྐྱོད་ཞེ་དྲག་རྒྱག་ཐུབ་ཀྱི་མ་རེད་ཟེར། ད་རྒན་གོག་ཆགས་སྙིང་རྗེ། ད་སོ་སོ་ཁ་ལག་ཟ་ཡ་དེ་ལས་ག་ལེ་ག་ལེ་ག་ལེ་འདྲ་ཡོད་པ། གོམ་པ་ཡང་ཞེ་དྲག་རྒྱག་མ་ཐུབ་བྱས། ད་མནའ་མ་དེ་ཡིན་པ་ཡིན་ན། ད་མི་ཚང་འདི་འདི་ཆགས་པ་ཟེར། ད་གཙོ་བདག་སུ་ཞིག་མེད་པའི་གཙོ་བོ་དེ་འགན་འཁྱེར་མཁན་དེ་ད་ཐག་ག་རེ་བཅད་ནས། བུ་དེ་ཡིན་ན་ཡང་ད་གཤིས་ཀ་བཟང་པོ་བྱས་ཅིག་པ་ཕའི་རིགས་རྒྱུད་ཡིན་ཟེར་བ། སེམས་པ་ཆུང་ཆུང་ཉམ་ཆུང་ཆུང་ཡོད་ཟེར་བ། བུ་བཀྲ་ཤིས་ཡིན་པ་ཡིན་ན། མནའ་མས་ག་རེ་ལབ་ནའི་ལ་ད་དེ་ལོས་ལོས་ལོས་ལབ་བསྡད་མཁན་བྱས། སོ་སོ་ལ་ཞེ་དྲག་ཐག་བཅད་ཀྱི་སེམས་པ་ལབ་མ་རེད་པས། ད་ག་ནམ་ན་མནའ་མའི་ཁ་ལ་ཉན་བསྡད་མཁན་བུ་ཅིག་རེད་ཟེར། འོ་འདུག་བྱས་ད་ཨ་མ་རྒན་གོག་ཆགས་ར། རྒན་གོག་ཆགས་ཞེ་དྲག་འགུལ་སྐྱོད་རྒྱག་མ་ཐུབ་པས་ན་རུ་ཀ་ལབ་འདུག་ས་ཆ་བཀག་མཁན་བཟོ་ཅིག་ཨ་ནི་མནའ་མ་དེ་ནི་ཁོང་ཁྲོ་ཟ་བྱས་རྟག་པར་ཨ་མར་གཤེ་གཤེ་བཏང་ཡག་འགོ་བཙུགས་ཡོད་ཟེར་བ། ད་ཁྱོད་རང་ཉི་མ་རྟག་པར་ཞེ་ཁ་ལག་ཟ་ཡ་མེད། འཇོན་གི་མི་འདུག་ཨ་མ་ཁྱོད་ཡིན་པ་ཡིན་ན་ང་ཚོའི་ལས་ཀ་འདི་བྱེད་ལབ་ན་འདི་བྱེད་ཐུབ་མི་འདུག་ཕ་གི་བྱེད་ལབ་སྤུ་གུ་ཞིག་ལྟ་ལབ་ན་ལྟ་ཐུབ་མི་འདུག་ཟེར་བ། ཨ་ནི་གཅིག་བྱེད་ལབ་ན་ཅ་ལག་འདི་བཅག་ཤིག་ལབ་ན་ད་རྟག་པར་ཨ་མ་ལ་གཤེ་གཤེ་བཏང་བསྡད་ཡོད་རེད། ད་སྙིང་རྗེ། ད་ཨ་མ་ཡང་ཞེ་དྲག་འགྲོ་མ་ཐུབ་བྱས་གཟུགས་པོ་སྐྱོ་པོ་ར་ཆགས་འདུག་བྱས་སྐྲ་དེ་ཚོ་ཚང་མ་དཀར་པོ་ཆགས་གདོང་གང་ཚང་གཉེར་མས་ཁེངས་འདུག་བྱེད་དུས་ཙམ་པ་ཡིན་མིན་ན། འོང་འདུག་སེ་ལབ་ཡོད་རེད། ད་བུ་དེ་དང་ཁ་ཆད་བྱས་ཟེར་ཉི་མ་གཅིག་ད་ང་གཉིས་གཉིས་འདུག་སེ་ཨ་མ་ནང་བཞག་ན་ཡོང་ས་མ་རེད་ཟེར་བ། ཨ་མ་དེ་ད་རྦད་དེ་རྟག་པར་ཞིག་དེ་རེད་ཤག་ཟེར། ད་ལམ་ཁ་དཀའ་ངལ་ས་ཆ་དཀའ་ངལ་རང་རེད་ཤག་ཟེར་བ། ཁ་ལག་ཟ་ཡ་མི་ཤེས་ཤིག་འཇོན་གི་མི་འདུག་ཟེར། ལས་ཀ་གཞན་པ་ཁེ་ཁུ་ཅིག་འཇོན་གི་མི་འདུག་དེ་ལས་ད་ང་ཚོ་ཨ་མའི་ཁང་པ་རྙིང་པ་ཅིག་ཡོད་རེད་ཟེར། ཁང་པ་རྙིང་པ་དེ་མིན་ན་ཉི་མ་ཉི་མ་ད་ལྟ་ཨ་མ་དང་ཨ་མའི་ཁྱོ་ག་ཡོད་པ། ཁྱོ་ག་བཀྲ་ཤིས་ཁོ་གཉིས་གཉིས་མཉམ་དུ་ཡོད་དུས་ཙམ་པའི་རྒྱབ་སྐྱོར་རེད་ཟེར། ཁང་པ་ཟེར་ནས་ལ་ཡོད་ད་ད་ལྟ་བོད་ལ་འདི་འདུག་ཨ། རྡོ་རྩིག་ཁང་པ་ཁྱེད་རང་ཚོ་གཟིགས་མྱོང་ཡོད་ཀྱི་རེད། རྡོ་རྩིག་བཞག་རྒྱུ་ཁང་པ་འདི་འདུག་ཨ། ཁང་པ་འདྲ་ཅིག་ཡོད་རེད་ཟེར། རྡོ་རྩིག་ཁང་པ་ཅིག་རྡོ་རྩིག་ཁང་པ་དེ་ཡིན་པས་ན་ད་ཁོང་ཚོ་རྦད་བསྡད་ས་མ་རེད་འདུག་ད། ད་དབྱར་ཁ་དེ་བ་གནམ་གཤིས་ཚ་ད་ཆུ་ཅིག་གི་འཁྲིས་ལ་ཡོད་ཟེར། མཚོ་ཆེན་པོ་ཅིག་ཟེར་བ། ཁོང་ཚོ་གྲོང་གསེབ་མ་ཐག་རིང་པོ་ཕྱིན་ཀི་ལོ་མི་ཊར་10་ཕྱིན་པས་ན། འོང་དེ་ཡོད་ཟེར་དེ་ཆུ་ཡོད་ཟེར་ཅིག་ལ་རྡོ་རྩིག་ཁང་པ་བཞག་བཞག་ཟེར། དེ་ཡིན་པས་ན་ཉི་མ་མོ་རང་ཁྱོ་ག་དེ་ཡོད་དུས་ཙམ་པ་པ་པ་བཀྲ་ཤིས་དང་མོ་རང་ཡོད་དུས་ཙམ་པ་ཡིན་པས་ན། པ་པ་བཀྲ་ཤིས་ད་ནོར་དེ་ཚོ་འཚོ་ག་འགྲོ་དུས་ཙམ་པ་ཡིན་པས་ན་མོ་རང་ཁོ་རང་གི་རྒྱབ་སྐྱོར་ཟེར་ཁང་པ་དེ་ཡོད་པ། ཁང་པ་དེ་རྒྱབ་བྱས་ནི་ད་ངལ་གསོ་རྒྱབ་སར་ཅིག་ཁ་ལག་ཟ་སར་ཇ་ཚ་པོ་ར་བཟོས་ད་པག་ར་ཟ་ཇ་དང་ར་ཞིག་བསྐོལ་འདུག་བྱས་ནས་བསྡད་ས་ཞིག་ཡོད་པ། འོང་འདུག་སེ་རྒྱབ་སྐྱོར་ཟེར་ཁང་པ་དེ། མནའ་མ་དེ་ལབ་འདུག་ད་ཨ་མ་དེ་མར་བཞག་བཞག་ན་ཡག་ས་རེད་ཟེར་བ། ཉི་མ་ཁྱོད་པ་ཕའི་རྒྱབ་སྐྱོར་གྱི་རྡོ་རྩིག་ཁང་པ་བྱོས་པ་ཆུ་འཁྲིས་ལ་འོང་དེ་བཞག་ན་ཡག་ས་རེད། ང་ཚོའི་ནང་ལ་བཞག་ན་ས་ཆ་དཀར་རོ་རང་ལ་བཞག་ས། ལས་ཀ་ནས་ལས་ཀ་འཇོན་གི་མི་འདུག་ཟེར་བ། ག་རེ་བྱས་ནས་ད་མགོ་ལོག་ཀྱང་སྐྱེལ་བསྡད་འདུག་ད་ཅ་ལག་གཅིག་བཅག་གི་འདུག་གཉིས་བཅག་གི་འདུག་ལབ་ན། ད་བུ་དེ་ཀླད་པ་བཞག་ཡོད་ས་མ་རེད་པ། ད་སོ་སོའི་ཨ་ཅེ་ག་རེ་ལབ་ཡིན་ན་ཉན་གི་ཡོད་ས་རེད་པ། ཨ་ནི་སྐྱེ་དམན་དེ་ཁར་ཉན་བྱས་ཕེབས་ཏེ། ཨ་ནི་ཨ་མ་རྡོ་གཅལ་རེ་བརྒྱབ་བྱས་ཅ་ལག་ཨ་མའི་ཅ་ལག་ཚོ་གདུབ་ཟོར་རེ་བརྒྱབ། དེ་ནས་རྩམ་པ་གདུབ་ཟོར་རེ་བརྒྱབ་འདུག་བྱས་ནས་ཨ་ནི་ཨ་མ་མར་སྐྱེལ་བ་ས། ཨ་མ་ད་འགྲོ་འདོད་ཅིག་ཡོད་མ་རེད་ས། ད་རྒན་གོག་ལབ་དུས་ཙམ་པ་ཆགས་དུས་ཙམ་པ་ཡིན་ན་སོ་སོ་འཁྲིས་ལ་བུ་ཕྲུག་ཡོད་ཅིག་ཚ་ཧུ་ཧུ་ཅིག་དེ་ཉིད་གྲུབ་རེད་པ། མི་སུ་མིན་ནས་བྱས་ཙང་ཨ་མ་དེ་ཡིན་མིན་ན་ད་སོ་སོའི་སྤུ་གུ་དེ་ལབ་ནས་ནི་ཉན་གི་མ་རེད་ས། ད་ང་འགྲོ་གི་མེད་ལབ་ནས་ལས་ཨ་མ་འདུག་བྱས་ནས་སྐྱེལ་བཞག་ས། བུ་མོ་དེ་ད་མནའ་མ་དེ་པས་ཐག་བཅད་བྱས་ཨ་ནི་ཨ་མ་དེ་འདུག་སྐྱེལ་བཞག་ནས་ཨ་ནི་འདུག་བྱས་ནས་ཕ་གིར་བསྡད་བསྡད་ཤག་ཨ་མ་སྙིང་རྗེ། ཁོང་ཚོས་ད་བདུན་ཕྲག་བདུན་ཕྲག་བདུན་ཕྲག་ལབ་པར་ཟླ་བ་གཅིག་ན་རྩམ་པ་མར་ཕྱུར་ར་དང་དེ་འདྲ་ཏིས་ཏིས་སྐྱེལ་བཞག་པ་ཟེར་བ། ཨ་ནི་ཨ་མ་ཁང་པའི་ནང་དུ་བཞག་བཞག་པ་ཟེར། ད་ཨ་མ་ཁང་པ་རྡོ་རྩིག་ཁང་པ་ནས་ཆུ་ཡོད་སའི་ཁང་པ་ནས་བྱས་འདུག་བྱས་ནས་སོ་སོའི་ནང་བར་དུ་འགྲོ་དགོས་བསམ་ནས་ལ་འགྲོ་ཐུབ་ཀྱི་མ་རེད་ཟེར། གོམ་པ་ཞིག་ད་ཞག་རྒྱག་ཐུབ་ཀྱི་མ་རེད་པ། ཉི་མ་ལོ་ཆུང་ཆུང་འོ་དུས་དཀའ་ལས་ཞེ་པོ་བརྒྱབ་ར། ཁང་པ་རྒྱག་སོ་ད་ག་ནམ་ད་ཕྱི་ནས་ནང་ནས་སྤུ་གུ་དེ་རྒྱབ་ཡོད། ག་རེ་སྤུ་གུ་དེ་གསོ་སྐྱོང་བྱེད་ཆེད་དུ་མོ་རང་གཅིག་པོ་ཞིག་དཀའ་ལས་བརྒྱབ་བསྡད་ར། བྱས་ཙང་ཨ་མ་དེ་ཞེ་དྲག་འགྲོ་ཐུབ་ཀྱི་མ་རེད་ཟེར། རྐང་པ་དེ་ཚོ་བདེ་པོ་ཞེ་དྲག་ཡོད་མ་རེད་ཟེར་བ། གོམ་པ་རྒྱག་དུས་ག་ལེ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 ་ཡོད་པ་འོང་འདུག་བྱས་ད་རྒན་གོག་ཆགས་ར། འོང་འདུག་བྱས་གཟུགས་པོ་དེ་ཡག་པོ་ཞེ་དྲག་ཡོད་མ་རེད་ཟེར། ད་ག་ནམ་ད་འོང་འདུག་བྱས་ནས་ད་མནའ་མས་འདུག་བྱས་ནས་ཐག་བཅད་བྱས་འདུག་མ་ཨ་མ་དེ་མ་ཆུ་ཡོད་སའི་ཁང་པ་རྡོ་རྩིག་ཁང་པའི་ནང་དུ་གཡུག་བཞག་ཟེར། ད་གཡུག་པ་དང་གཅིག་པ་རེད་པ། ད་ཁ་སྙན་པོར་བཤད། ཨ་མ་ར་ཕ་གིར་ལྷོད་ལྷོད་བྱས་ཏེ་ཁ་འདོན་བྱས་སྐྱིད་ཤང་རེད་ལབ་ག་བྱས་མ་གཞི་དངོས་གནས་བྱས་ན་ད་ནང་ཉའོ་ར་རྒན་གོག་ཆགས་ན་སྤུ་གུ་ཡག་ག་ཡིན་ན་འདུག་བྱས་ན་སོ་སོའི་ཕ་མ་རྒན་གོག་ཆགས་དུས་ཙམ་པའི་དངོས་གནས་ཁོ་ར་སྲི་ཞུ་ཞུས་ཏེ་ཕ་མ་ལ་ཁ་ལག་ཡག་ག་སྤྲད། ཕ་མ་ལ་འཁྱག་མི་ཡོང་བསམ་སེམས་ཁྲལ་བྱས་བྱས་ཕ་མ་ལ་ད་དངོས་གནས་ཁོ་ར་ཁ་ལག་ཞིམ་རེ་ཞིམ་ཚད་སྤྲད་བྱས་བྱམས་པོ་བྱས་ནས་བཞག་ར་བ། སྤུ་གུ་ཡག་ག་ཞིག་ཡིན་ན། ད་སྤུ་གུ་ལྟས་ངན་འདྲ་ཡིན་པས་ན་སོ་སོའི་ཨ་མ་དེ་ཆུང་ཆུང་ནས་སོ་སོ་དཀའ་ལས་བརྒྱབ་སོ་སོ་ལ་བྱམས་པོ་དེ་འདྲས་བྱས་པ་རེད། ད་སོ་སོའི་དངོས་གནས་སྐྱེ་དམན་ཅིག་རག་དུས་ཙམ་པ་ཡིན་པས་ན་འགྱུར་བ་འགྲོ་ཉེན་འདུག་ག་བྱས་ཙང་འོ་འདི་ཁྱོ་ག་དེ་ནི་རྦད་དེ་སྐྱེ་དམན་ཁ་ལ་རྐུབ་ལ་ལྟ་དེ་ངས་བརྗོད་པ་སྐྱེ་དམན་ཁ་ལ་ནས་ལོས་ལོས་ལབ་དེ་ངས་འདྲ་བྱབ་ཆུང་འདྲ་རེད་ཟེར། རྦད་དེ་སོ་སོ་ཀླད་པ་མེད་རྒྱུ་ཀླད་མེད་འདྲ་རེད་ཟེར་བ། བྱས་ཙང་ཨ་ནི་སྐྱེ་དམན་བདུད་མོ་སོ་དེ་ད་སོ་སོའི་ཁྱོ་གའི་ཨ་མ་དེ་འདུག་བྱས་ནས་གཡུག་བཞག་པ་རེད་ཟེར། གཡུག་བཞག་ཚར་བའི་རྗེས་སུ་ཡིན་པས་ན་མོ་རའི་ཨ་མ་འདུག་བྱས་ནས་ད་པ་ཕ་དེ་རབ་ཨ་རག་བཏུང་ཨ་རག་བཏུང་ནང་སྐྱོ་པོ་ར་བྱས་ཨ་རག་བཏུང་གྲོངས་ཡོད་ཟེར་ར། ཨ་མ་ལྷག་ཡོད་ཟེར་བ། མོ་རའི་ཨ་མ་དེ་མོ་རའི་ད་ད་ལྟ་བུ་བཀྲ་ཤིས་ཀྱི་ནང་འདུག་བྱས་ནས་སྐད་བཏང་འདུག་བྱས་ནས་བཞག་པ་རེད་ཟེར། འོ་འདུག་འཚོ་བ་སྐྱེལ་བསྡད་པ་ཟེར། འཚོ་བ་སྐྱེལ་བྱས་ད་འདུག་བྱས་ནས་ལས་རྒྱུ་འབྲས་མེད་སྐྱོ་ལས་ཀ་འདྲ་བྱས་བསྡད་པ་ཟེར་བ། སྐྱེ་དམན་དེ་ཡིན་པས་ན། འོ་འདུག་བྱེད་དུས་ཙམ་པ་ཡིན་པས་ན་ཨ་མ་དེ་ད་རྡོ་རྩིག་ཁང་པའི་ནང་འདུག་བྱས་ནས་བཞག་བཞག་རེད་ཟེར། སྙིང་རྗེ། ད་མོ་རང་ཉི་མ་གཅིག་རྩམ་པ་དེ་ཟ་ནི་ཇ་དང་ཞིག་བསྐོལ་འདུག་བྱས་ནས་བསྡད་བསྡད་པ་ཟེར། སྙིང་རྗེ། མགོ་ཚང་མ་དཀར་རྐྱང་ཆགས་ནས་རྦད་དེ་སྐམ་པོ་སྐམ་པོ་ཆགས་ནས་རྦད་དེ་གོམ་པ་ཡང་རྒྱབ་མ་ཐུབ་བྱས་འདུག་བྱས་ནས་རྦད་དེ་ནང་ལས་འདུག་བཙུགས་ཅིང་དེ་ཚོ་ད་སོ་སོ་འདི་གསང་སྤྱོད་ནས་ཡོད་མ་རེད་པ། ཨ་ནི་འདུག་ད་གང་བྱུང་བྱུང་བཏང་བྱས་འདུག་བྱས་སྐྱོ་པོ་བྱས་བསྡད་བསྡད་ཟེར། ད་མི་ཚང་འདི་རྦད་དེ་ད་བུ་བཀྲ་ཤིས་ད་ད་ནི་མནའ་མ་བྱོས་པ་འོང་འདི་ད་རྦད་དེ་གྲོང་ཚོ་འདི་ནང་ལ་ད་ཁ་བཏང་ས་ཞིག་མེད་པའི་དཔེ་སྡུག་གི་ཤག་སོང་འོང་འདུག་ཆགས་བསྡད་ཡོད་རེད་ཟེར། འོང་འདུག་ཆགས་བསྡད་ཙམ་ཉི་མ་གཅིག་དགོང་དག་ད་ཁོང་ཚོ་ཁ་ལག་ཟས་བསྡད་བསྡད་ཟེར་བ། བུ་བཀྲ་ཤིས་དང་མནའ་མ་དང་ད་སྤུ་གུ་དང་མནའ་མའི་ཨ་མ་དང་ཁོང་ཚོ་ཐུག་པ་བ་ཐུག་རེ་ཞིག་འཐུང་ཇ་རེ་ཞིག་འཐུང་དགོང་དག་ འདུག་སེ་རུག་རུག་བྱས་བསྡད་བསྡད་ཟེར་བ། བྱས་བསྡད་དུས་ཙམ་པ་དེ་ཁང་པ་ནང་ཚོ་འགུལ་སྐྱོད་རྒྱབ་མཁན་བཟོ་ཅིག་ཚོར་སྣང་ཅིག་སྐྱེས་ཟེར་བ། འོ་འདུག་སེ་སྐྱེས་བསྡད་དུས་ཙམ་པ་ཡིན་པས་ན་ཨ་ནི་འདུག་སེ་བྱས་ནས་ལྟ་དུས་ཙམ་པ་ཡིན་པས་ན་ད། སང་ཉིན་དེ་ཁང་པ་ཚང་མ་སེར་ཀ་གས་བསྡད་ཡོད་རེད་ཟེར། རྩིག་པ་འདི་ཚོ་ཡིན་པས་ན། ཨ་ནི་གྲོང་ཚོའི་ནང་མི་དེ་ཚོ་མཉམ་དུ་སྐད་ཆ་བཤད་ག་བྱས་སོང་། དང་པོ་དགོང་དག་མཚན་དེ་བ་ཅིག་ང་ཚོ་དགོང་དག་ཁ་ལག་ཟ་བསྡད་དུས་ཙམ་པ་ཡིན་པས་ན། དེ་ཁང་པ་འདི་ཚོ་འགུལ་སྐྱོད་རྒྱབ་མཁན་འདྲ་བོ་བྱས་སོང་། ཁྱེད་ཚོ་འདི་ཚོར་སྣང་བྱུང་སོང་ངས་འདུག་སེ་སྐད་ཆ་བཤད་ཟེར་བ། སྐད་ཆ་བཤད་དུས་ཙམ་པ་ཡིན་པས་ན། ང་ཚོ་ཡང་འདི་བྱུང་སོང་བྱུང་སོང་ཟེར་ལབ་དུས་ཙམ་པ་དགོང་དག་སང་ཉིན་ཞོགས་ཀས་ཡར་ལངས་འདུག་ལྟ་དུས་ཙམ་པ་ཡིན་རྩིག་པ་དེ་ཚོ་སེར་ཀ་གས་བསྡད་ཡོད་རེད་ཟེར། ས་ཡོམ་རྒྱག་འདུག་ས་ཆ་དེ་ཉི་མ་ཡིན་པས་ན་ས་ཡོམ་ཤུགས་ཆེན་པོ་རྒྱག་སའི་ས་ཆ་ཞིག་ཡིན་ཟེར་བ། རྒྱུན་རིང་པོ་ཅིག་ས་ཡོམ་རྒྱག་ཡོད་མ་རེད་ཟེར་བ། འོ་འདུག་བྱས་ནས་འདུག་བྱས་ནས་ས་ཡོམ་རྒྱག་པའི་ཚོར་སྣང་བྱུང་འདུག་ཁོང་ཚོ་ཡིན་ནའི་ལས་ད་ཁང་པ་དེ་ཏིས་ཞིག་ད་དེ་རིང་ཁ་སང་གསར་པ་རྒྱག་དུས་ཙམ་པ་ཡིན་ཏིས་མཁྲེགས་པོ་ཡོད་རེད་བ། འོ་འདི་གས་བྱེད་ཐུབ་ཡོད་ས་མ་རེད་བ། ད་ཁང་པ་ཏིས་ཞིག་རྙིང་པའི་བཟོ་དེ་ཚོ་ཡིན་ན་རྩིག་པ་དེ་ཚོ་སེར་ཀ་གས་འདུག་བྱས་ནས་ལྷག་བསྡད་ཡོད་ཟེར་བ། འོ་འདུག་སེ་བསྡད་དུས་ཙམ་པ་ཡིན་པས་ན་ནི་ཁོང་ཚོ་སྣང་བ་བཏང་ཡོད་མ་རེད་ཟེར་ན། ཁོང་ཚོ་ནམ་རྒྱུན་ནང་བཞིན་འཚོ་བ་རེ་སྐྱེལ་འདུག་སེ་བསྡད་བསྡད་ཡོད་ཟེར་བ། ཨ་ནི་བསྡད་བསྡད་དུས་ཙམ་པ་ཡིན་ན། ཉིན་གཅིག་ད་ཁོང་ཚོའི་གྲོང་པའི་འདི་ཅིག་ཡོད་མ་རེད་པས་ག་རེ་ཟ། ད་གྲོང་པ་འདི་ད་ལུག་དང་འདི་གཡག་དང་འདི་འཚོ་བར་འགྲོ་དུས་ཙམ་པ་ཡིན་པས་ན་ས་ཆ་དེ་སླེབས་སོང་ར། ཨ་མ་ད་ལྟ་ཨ་མ་སྒྲོལ་མ་གཡུག་བཞག་སའི་རྡོ་རྩིག་ཁང་པ་ཞུ་བ་འོང་འདི་རྩར་སླེབས་ཡོད་ས། སླེབས་དུས་ཙམ་པ་ཡིན་པས་ན་རྦད་དེ་ཁང་པ་རྡོ་རྩིག་དེ་རྦད་ལོག་བསྡད་ཤག་ཟེར་འདུག་ཕྱིན། ལོག་བསྡད་བྱས་ཨ་ནི་བུ་དེ་ནི་ཞེ་དྲག་ཧ་གོ་ཡོད་ས་མ་རེད་བ། དེ་ན་ཨ་མ་ཡོད་མེད་དང་འདྲ་ཞེ་དྲག་ཧ་གོ་ཡོད་ས་མ་རེད། སྤུ་གུ་ལོ་ཆུང་ཆུང་རེད་ཅིག་ཕ་གིའི་དེ། བ་ཕྱུགས་ཟེར་ག་ས་གཡག་དང་སེམས་ཅན་འཚོ་བར་འགྲོ་བསྡད་ཡོད་ཟེར་བ། སྤུ་གུ་དེ་ཞེ་དྲག་ཧ་གོ་ཡོད་ས་མ་རེད། ད་ག་ན་ཁོང་ཚོ་གྲོང་ཚོ་གཅིག་པ་རེད་ཤག་ཟེར་བ། སྤུ་གུ་དེ་རྩེད་མོ་ར་རྩེ་གི་རྩེ་གི་རྩེ་གི་འདུག་བྱས་ནས་ནི་ཁང་པ་ཅིག་མཐོང་འདུག་ག་ཕ་གིའི་ཁང་པ་ལུག་བསྡད་རྒྱུ་ཅིག་ལུག་བསྡད་རྒྱུ་ཅིག་ནང་ལ་ཡིན་པས་ན་ཨ་ནི་ཅ་ལག་བཟོ་འདྲ་ཡོད་པ། ཐབ་བཟོ་ཐབ་ཟེར་ཧ་ཡང་བཟོ་དང་ཐུར་མ་བཟོ་འདྲ་དང་འདྲ་ཕྱུ་པའི་བཟོ་འདྲ་འདྲ་ཕུ་ཐུང་བཟོ་ཞིག་དང་འདུག་བྱས་ནས་ལུག་བསྡད་ཤག་ཟེར། གང་དྲི་མ་ཁ་ཅིག་རྦད་དེ། དྲི་མ་ཁ་ཅིག་འདུག་བྱས་ནས་ལུག་བསྡད་ཤག་ཟེར་བ། ཨ་ནི་སྤུ་གུ་དེ་ད་རྩེད་མོ་རེ་རྩེ་ཅ་ལག་རེ་སྒྲུག་ཧ་ཡང་རེ་སྒྲུག་ཐུར་མ་རེ་སྒྲུག་ཅ་ལག་ཞེ་པོ་རག་བསམ་ཞེ་པོ་དགའ་ཡིན་ཟེར་བ། དུས་ཙམ་ཨ་ནི་ཕུ་ཐུང་འདྲ་ཞིག་མཐོང་ཟེར་འདུག་འཐེན་འདུག་འཐེན་དུས་ཙམ་པ་དྲི་མ་ངན་པ་ཞེ་པོ་ཁ་ཡོད་ཟེར་བ། ཁ་དུས་ཙམ་པ་ད་ས་ཡོམ་རྒྱག་ཉི་མ་40་ཕྱིན་ཚར་སོང་། ད་ཏོག་ཙམ་ལྟ་དུས་ཙམ་པ་ཡིན་པས་ན་མགོ་དཀར་པོ་ཅིག་རྨོ་མགོ་དཀར་པོ་ཅིག་རྦད་དེ་སྐམ་པོ་སྐམ་པོ་ཆགས་བྱས། མིག་སྒོར་དང་ཁ་སྒོར་དང་འདུག་སེ་བསྡད་དེ་སྤུ་གུ་དེ་ཞེད་སྣང་སྐྱེས་ནས་སྐད་སྐོར་ཤོར་འདུག་སྐད་ཤོར་བྱས་ཨ་ལབ་འདུག་སྐད་ཤོར་བྱས་བྲོས་ཕྱིན་འདུག་ད་ལྟ་ལག་པ་ཐུར་མ་དང་ཕོར་པ་རེ་འཇུ་རྒྱུ་བྱུང་མ་རེད་པས། ཧ་ཡང་འཇུ་རྒྱུ་འདི་ལྟ་གཡུག་བྱས། ཁོ་ར་ཁོ་ར་སེམས་ཅན་དེ་ཚོ་རྦད་དེ་དེ་ཞིག་དང་དྲན་པ་བྱས་བྱས་བྲོས་ཕྱིན་པ་ཟེར། ནང་སྐད་རྒྱབ་བྱས་ཨ་ལབ་ནས་སྐད་རྒྱབ་བྱས། ཨ་ནི་ཁོ་ནང་སླེབས་བྱས་ནང་པ་ཕ་མ་ལབ་འདུག་ང་ཆུ་ཡོད་ས་དེ་དེ་རིང་བ་ཕྱུགས་ག་རེ་སེམས་ཅན་འཚོ་བར་ཕྱིན་པ་ཡིན། ད་ལྟ་ཕ་གིའི་ཁང་པ་ཅིག་ཁང་པའི་བཟོ་ཁང་པ་ཆུང་ཆུང་བཟོ་ཞིག་རྡོ་རྩིག་ཁང་པ་ཞིག་འདུག་འོན་ཏེ་ལོག་ཤག་དེ་བ་རྨོ་རྨོ་ཅིག་ལེམ་བསྡད་ཤག་ལབ་འདུག་ད་ཕལ་ཆེར་གྲོངས་ཡིན་ས་རེད། རྒྱུན་རིང་པོ་ཕྱིན་ས་རེད། དྲི་མ་ཞེ་པོ་ཁ་གི་ཡོད་ལབ་འདུག་སྤུ་གུ་དེ། སྤུ་གུ་དེ་ལབ་དུས་སྤུ་གུ་དེ་ད་ཕ་མ་ལ་ཕ་མ་དེ་ཧ་གོ་ཡོད་ས་རེད་པ། ད་ལྟ་མནའ་མ་སྡུག་ཅག་དེ་འདྲ་ཁོང་ཚོའི་ནང་གི་ཨ་མ་ཡིན་པ་དེ་ཧ་གོ་ཡོད་དུས་ཙམ་པ་ཁོང་ཚོ་དུ་ལྟ་ག་འགྲོ་ད་ཁོང་ཚོ་ལབ་འདུག་ལབ་ཁ་ཆེ་ལབ་ན་ཁོང་ཚོ་ད་མནའ་མ་དེ་དཔེ་སྡུག་ཅག་ཡོད་ས་རེད་པ། སྡུག་ཅག་ཡོད་དུས་ཙམ་པ་ཨོ་གྲོང་པའི་མི་ཚང་མ་ལ་སྐད་ཆ་བཤད་ཡོད་ས་མ་རེད། ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡོད་ས་མ་རེད། མནའ་མ་དེ་སྡུག་དྲགས་མནའ་མ་བྱས་མནའ་མའི་ཨ་མ་བྱས་ཚང་མ་འདྲ་བོ་འདྲ་བོ་འདྲ་ཡོད་ས་རེད་པ། བྱས་ཙང་མི་ཚང་མས་སྐད་ཆ་བཤད་ཡོད་ས་མ་རེད། ཁོང་ཚོ་གས་ལབ་ཡོད་ས་མ་རེད། ད་ལྟ་ལུག་རྫི་བུ་ཞིག་འདུག་དེའི་པ་ཕ་མས་ཕྱིན་པ་རེད་ས། འདུག་སེ་ལྟ་ག་འགྲོ་དུས་ཙམ་པ་ཏག་ཏག་ད་འདི་རེད། ཨ་ཁ་ཁ་རྨོ་རྨོ་སྙིང་རྗེ་ལབ་འདུག་མ་ནི་དཔེ་མེད་ཧོ། རྨོ་རྨོ་དེ་དཔེ་རྨོ་སྒྲོལ་མ་རེད་ཤག་ཟེར། བསྡད་དུས་ཙམ་པ་ནི་དངོས་གནས་རྨོ་སེམས་པ་བཟང་པོ་ཡག་པོ་ཡོད་རེད། ནི་སོ་སོའི་སྤུ་གུ་དེའི་ཆེད་དུ་མི་ཚེ་གང་ཚ་དཀའ་ལས་བརྒྱབ་རེད་ཟེར། ད་ཁྱིམ་ཚང་ཅིག་བརྒྱབ་རེད་ཟེར་བ། མནའ་མ་ཅིག་ལེན་བྱས་ད་མནའ་མ་དེ་གཡུག་རེད། ད་རྨོ་བཀྲ་མ་ཤིས་ད་འདུག་བྱས་ནས་གྲོངས་ཤག་ལབ་ཤག་ད་ཨ་ཁ་ཁ་ལབ་ནས་སྤུ་གུ་དེ་ནི་ཧ་གོ་མ་རེད་པ། སྒྲུང་དེ་སྤུ་གུ་ཆུང་ཆུང་རེད་པ། བྱས་ཙང་ཕ་མ་དེ་ཚོ་མ་ནེར་སྐྱོ་འདུག་བྱས་ནས་ཁོ་གཉིས་གཉིས་གྲོས་བསྡུར་བྱས་འདུག་ད་ཁོ་ཚོ་ནང་མི་ལབ་ན་ཡག་གི་རེད་ཟེར་ཁ་ཆེན་ལབ་ན་ད་སྤུ་གུ་ད་གྲོངས་ནས་རྒྱུན་རིང་པོ་ཕྱིན་ཤག་ཟེར་བ། ཉི་མ་40་ཙམ་ཕྱིན་ཤག་བས་ད་ཁོ་ཚོ་ལབ་བཞག་ན་ཡག་ས་རེད་ཡག་ས་རེད་ལབ་འདུག་ཁོ་གཉིས་གཉིས་པ་ཕ་མ་དེ་གྲོས་བསྡུར་བྱས་བྱས་ད་ཁོ་གཉིས་གཉིས་ལབ་སྙིང་རྗེ་འགྲོ་གི་མ་རེད་ཟེར། ཁྱིམ་ཚང་དེ་ལ་ད་འགྲོ་སྙིང་ཡོད་མ་རེད་ཟེར། མི་འདྲ་སྐྱེ་དམན་དེ་ད་ནང་གི་ཨ་མ་དེ་ད་མནའ་མ་དེ་དང་མནའ་མའི་ཨ་མ་དེ་རྦད་དེ་ཞེད་སྣང་ཚ་དྲགས་ནས་སྤུ་གུ་བུ་དེ་ད་དབང་ཆ་སྐོར་ཡོད་མ་རེད་ཟེར། རྦད་དེ་སོ་རྒྱག་འགྲོ་རྒྱག་འགྲོ་བྱེད་འོ་ཟེར་བ། ཁོ་གཉིས་ད་ཁོ་ཚོའི་ཨ་མ་གྲོངས་པ་རེད་འདུག་བྱས་ནས་མནའ་མ་ལ་མ་ལབ་ནས་བུ་བཀྲ་ཤིས་ལབ་བཞག་འོ་ལབ་འདུག་ཉིན་མོ་གཅིག་ཁོ་གཉིས་གཉིས་འདུག་ཕྱིན་པ་རེད་ཟེར། ད་དེ་སང་ཉིན་དེ། ཐག་རིང་པོ་ཡོད་རེད་པ། ཡང་ཐག་རིང་པོ་ཡོད་དུས་ཙམ་པ་དེ་རིང་དེ་དེ་རིང་ལབ་ཐུབ་མ་རེད་པ། ཡང་གོམ་པ་རྒྱག་འགྲོ་དགོས་དུས་ཙམ་པ། ཁོ་གཉིས་གཉིས་སང་ཉིན་ཞོགས་ཀས་སྔ་པོ་ནས་ཕྱིན་པ་རེད་ཟེར། བུ་བཀྲ་ཤིས་ཕ་གིའི་ཕ་ཚོ་ཁོ་ཚོའི་ནང་སྒོ་རའི་བར་དེ་བ་ཕྱུགས་ར་ཅིག་ཅིག་ཅོ་ར་དེ་ཚོ་རྩིག་པའི་ཁ་བྱེའུ་དང་ཨ་འདྲ་ར་བྱ་ལས་ཀ་བྱེད་དེ་རེད་ཟེར། བུ་བཀྲ་ཤིས་བས་རྡོ་སྐོར་ཤོར་བསྡད་ཤག་ཟེར་བ། ཉི་མ་ཡིན་ན་མིག་ཆེན་པོ་བྱས་གྲུང་རིག་རིག་སྙིང་ཆེན་པོ་ཤོར་བ། ཨ་མ་ཡོད་དུས་ཙམ་པ་རྒྱགས་པ་རིག་རིག་རེད་ཅེས། ད་ཨ་མ་གྲོངས་ཚར་དུས་ཙམ་པ་ཡིན་མིན་མནའ་མ་དང་མནའ་མའི་ཨ་མས་སྡུག་ད་ ལས་ཀ་སྡུག་ཚང་མ་ཤུགས་ལས་ཚང་མ་ཁོ་ལ་བསྐུར་བཞག་ཟེར་བ། ཁོ་ད་མི་ཚང་དེ་གཡོག་པོའི་བཟོ་ཆགས་བསྡད་ཤག་ཟེར་བ། དུག་ལོག་དེ་ཚོ་རྩབ་ཏོ་ར་ཞིག་གོན་ད། སྐྲ་དེ་ཚོ་དཔེ་དེ་དུག་ལོག་གཟུགས་པོ་མ་བཀྲུས་བྱས་དྲེག་པ་དྲེག་ཙག་ར་བྱས་དཔེ་དེ་སྐྱོ་པོ་ཞེ་པོ་ཆགས་བསྡད་ཤག་ཟེར་བ། སྙིང་ཞེ་པོ་རྗེ་ཟེར། ད་པ་ཕ་མ་དེ་མཐོང་འདུག་ཨ་ཡ། ཁོང་ཚོའི་གྲོང་པ་པ་ཕ་མ་དེ་མཐོང་དུས་ཙམ་པ་ཡིན་མིན་སྣ་འུང་ད་སྐྱུར་མོ་ར་ཆགས་ན་ཚ་ར་ཞིག་བཏང་ཟེར། ཨ་ཙི་ད་ཨ་མ་དེ་ཡོད་དུས་ཙམ་པ་བུ་དེ་སྐྱིད་ཤག་རེད། ད་མནའ་མ་དེ་བྱུང་མ་སོང་ཨ་ཁ་ཁ་བསམ་འདུག་ཨ་སེམས་ནང་ཨ་ཁས་ལབ་མ་ས་ཡིན་ནའི་ལས། ད་འདི་ལབ་འདུག་ཨ། ད་ཁྱོའི་ཨ་མ་དེ་ག་པར་ཡོད་རེད་ལབ་བྱས་ད་ཁོང་ཚོས་བུ་བཀྲ་ཤིས་ཀྱིས་ད་ཨ་མ་ང་ཚོ་ནང་ལ་ད་འདུག་སེ་བྱས་ནས་བཞག་ན་ཡོང་མ་རེད་ལབ། མནའ་མས་ལབ་བྱས་ང་ཚོ་ཕ་གིའི་བར་ལ་པ་ཕས་རྒྱབ་སྐྱོར་ཁང་པ་ཅིག་ཡོད་རེད། འོང་དེ་ནང་བཞག་བཞག་ཡོད་ལབ་འདུག་ཨ་ནི་ཁྱོའི་ཨ་མ་ལྟ་ག་འགྲོ་མེད་པས་ལབ་འདུག་ཨ་ནི་ཨ་མ་ང་ཚོ་ཟླ་བ་གཅིག་ཟླ་བ་གཉིས་བར་དུ་ལ་ནི་དེ་རྩམ་པ་དང་འདི་སྐྱེལ་འདུག་བྱས་ནས་ང་ཚོ་དེ་ཐག་རིང་པོ་སོང་ཙང་ཡོང་མི་འདུག་ལྟ་ག་འགྲོ་ཡ་རག་མ་སོང་། ཨ་ནི་ཁྱོད་ལྟ་ག་འགྲོ་ཡིན་པས་ལབ་འདུག་ཨ། ག་རེ་ཁོང་ཚོ་གྲོང་པ་པ་ཕ་དེ། ཨ་ད་སང་ཉིན་གནངས་ཉིན་ཅིག་ལྟ་ག་འགྲོ་དགོས་བསམ་སོང་འདི་ལབ་འདུག་ཨ་ཡང་བཀྲ་ཤིས་ཀྱིས། ད་ཁྱོད་སང་ཉིན་གནངས་ཉིན་ལྟ་ཡ་ཞིག་ད་མི་འདུག་ཟེར་བ། ང་ཚོས་ཁ་སང་བུས་མཐོང་ཤག་ཟེར། ཁྱེད་རང་ཨ་མ་ནི་ཁང་པའི་བར་ལ་འདུག་བཞིན་རྡོ་རྩིག་ཁང་པ་དེ་ལོག་བྱས་ཁ་སང་ས་ཡོམ་ཞིག་བརྒྱབ་མ་སོང་ཟེར། ཟླ་བ་གཅིག་ཉི་མ་40་སོང་འོང་དུས་དུས་བྱས་ཡིན་ས་རེད་ཟེར། ཕལ་ཆེར་ཁྱེད་རང་ཨ་མ་ཞིག་ད་གྲོངས་བྱས་པས་དེ་ད་བྱེད་ཉེན་སྐོར་བསྡད་མི་འདུག་ཟེར། འབུ་རྒྱག་བྱས་པས་དེ་མིག་དང་ཁ་དང་པས་ཞེ་ན་ཚ་པོ་ཞེ་པོ་གྲོངས་བསྡད་ཤག་ཟེར་བ། ཨ་ནི་ཁྱེད་རང་ད་རྗེས་འཇུག་བྱེད་དགོས་ཡོད་ནའི་རེད། ག་རེ་བྱེད་དགོས་ནའི་ལས་ད་དགོན་པ་དེ་བ་ཕྱིན་བྱས་པས་དེ། སྐུ་ཞབས་ལགས་ལ་ག་རེ་ད་སོ་སོའི་ངོས་ནས་ད་ག་རེ་བྱེད་དགོས་ནའི་ཅིག་བྱས་ན་ཡག་པོ་ཡོད་རེད་ཟེར་འདུག་བྱས་ལབ་འདུག་ཨ། གྲོང་པའི་པ་ཕ་དེ། ལབ་དུས་ཙམ་བུ་བཀྲ་ཤིས་ད་ཧང་སང་ཤག་ཡིན་གྱི་མ་རེད་ཡིན་གྱི་མ་རེད་ལབ་ནས་ངུས་འདུག་ཨ། ཁོ་ཡིན་གྱི་མ་རེད་ལབ་ནས་ཁོ་ལྟ་ག་འགྲོ་ཟེར། ལྟ་ག་འགྲོ་དུས་ཙམ་ཡིན་མིན་དངོས་གནས་ཁོ་ར་ད་གྲོངས་བསྡད་ཤག་ཟེར་བ། ཨ་མ་དེ་རྦད་དེ་གྲོངས་དུས་ཙམ་པ་ལག་པའི་ནང་ལ་འདུག་བྱས་ནས་རས་ཞིག་ཉར་བསྡད་ཤག་རས་དེ་སྙིང་རྗེ་སྤུ་གུ་དེ་ཆུང་ཆུང་གི་དུས་དུག་ལོག་ཅིག་མེད་པས། དྲི་ས་འགྲོ་ཞིག་རས་བྱུང་བ་འོང་དེ་ལག་པའི་ནང་འཇུས་བསྡད་ཤག་སྙིང་རྗེ་ཨ་མ་དེ་ལག་པའི་ནང་འཇུས་ཁ་དང་མིག་དང་། འདི་བྱས་ནས་གྲོངས་བསྡད་ཤག་ཟེར་བ། སྐྲ་ཁོ་ར་དཀར་པོ་སིང་སིང་བྱས་ནས། ཨ་ནི་འོང་འདུག་བྱས་ནས་ད་ཨ་མ་གྲོངས། ད་ཁོ་ངུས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 ། ད་སྐྱེ་དམན་དེ་ད་ག་རེ་ངུ་ཡ། མི་གྲོངས་གྲོངས་ཚར་རེད། ག་རེ་རེད། མི་ཤི་ཡ་ནི་རེད་ཟེར་བྱས་ནས་ཤེས་བྱ་དང་ཟེར་ཁོ་ལ། ཨ་ནི་ད་རྗེས་འཇུག་ཆེ་བོ་ཅིག་ལབ་ཡིན་ཟེར་བ། བུ་དེ་ནི་དབང་ཆ་ཡོད་མ་ཟེར་བ། ད་དགོས་མ་རེད། ད་མི་ཤི་ཚར་སོང་ན་ག་རེ་བྱས་རེད། འདི་དགོས་མ་རེད་ཡོད་མ་རེད་ལབ་འདུག་ཨ། ལབ་དུས་ཙམ་པ་ཨ་ནི་འདུག་བྱས་ནས་ད་དུང་ཁང་པ། རྡོ་རྩིག་ཁང་པ་བྱུས་ཟེར་བ། འོང་དེ་ཁྲིད་དེ་ས་ཆ་སྟོང་པ་འདྲ་ཡོད་ཟེར། འོང་དེ་བ་ལ་ད་ག་སེ་སྦས་བཞག་ཟེར། ཁྱེད་སྐུ་ཅིག་མ་བྱས་བྱས་རྗེས་འཇུག་མ་བྱས་བྱས་ད་ཅིག་ཡོད་པ། ང་ཚོ་བོད་རིགས་དེ་ཚོ་ཤི་སོང་ན་ནི། ད་49་ལ་ད་རྩིས་སྐོར་རེད། ད་ག་ན་མ་ད་ཕྱག་ལས་ལས་ཀ་མང་པོ་བཞག་ཡོད་རེད་པ། དེ་ཚོ་ཅི་བྱས་ཡོད་མ་རེད་ཟེར། ད་ག་སེ་ད་ཨ་མ་དེ་གི་སྐུ་ཕུང་དེ་ཡར་ལེན་བྱས་འདུག་བྱས་ནས་འདུག་བཞག་བཞག་ཟེར། ཕ་གི་ནང་ལ་ས་བ་ལ་སྦས་བྱས་འདུག་བྱས་ནས། འོང་འདུག་བྱས་ད་གྲོང་ཁྱེར་ཁོང་ཚོ་གྲོང་ཁྱེར་ནང་ད་སྐད་ཆ་དེ་ནི་དཔེ་སྐད་གྲགས་འགྲོ་ཟེར། ད་ཁྱིམ་ཚང་དེ་ཨ་མ་དེ་ཤི་རྗེས་ཨ་མ་དེ་དཔེ་དེ་ད་མནའ་མ་དེ་ལ་ཡག་པོ་ཞེ་པོ་བྱེད་དགོས་ཟེར་བ། སྔོན་མ་འོང་ནས་ཁོ་རང་སོ་སོའི་རྒྱན་ཆ་དེ་ཚོ་སྤྲད། སོ་སོའི་ད་དུག་ལོག་ཡག་དེ་ཚོ་སྤྲད། བྱམས་པོ་ཞེ་པོ་བྱེད་དགོས་ཟེར། ད་འདུག་བྱས་སྤུ་གུ་དེ་ལ་ནི་བྱམས་པོ་བྱེད་ཀྱི་རེད་པ། འོང་འདུག་བྱས་མཐའ་མའི་ཐག་གཅོད་དེ་ཨ་མ་འདུག་ཕྱིན་གྲོངས་པ་རེད་ལབ་ནས་ད་དཔེ་སྡུག་པོ་ད་མཛུབ་གུ་བཙུགས་ས་ཞིག་མེད་པའི་འོང་འདུག་ཆགས་བསྡད་ཡོད་ཟེར། ད་བུ་བཀྲ་ཤིས་ད་མནའ་མ་དེ་ཚོ་ཁྱིམ་ཚང་དེ་ཡིན་མིན་ན། འོང་འདུག་བྱས་ད་ཁོ་རང་ཚོ་འདུག་བྱས་ན་ཨ་མའི་རྒྱན་ཆ་དང་རྒྱུ་ནོར་དང་ཚང་མ་མོ་སྐྱེ་དམན་དེ་ལྷག་ཉར་མནའ་མ་དེ་རག་ཟེར། མནའ་མ་དེ་བདག་པོ་རྒྱབ། ད་མནའ་མ་དེ་མིན་ན་ནང་གི་དེ་ཆགས་ཟེར། དཔེ་དེ་སྦྱིན་བདག་ཆེན་མོ། བུ་དེ་ནི་སྙིང་རྗེ་དབང་ཆ་ཅི་ཡང་ཡོད་མ་རེད་ཟེར། ཅིག་ཟ་སྙིང་བྲོ་བའི་ནས་མནའ་མ་ལ་དེ་ཆོག་མཆན་ཞུ་དགོས་ཡ། ད་ཅིག་འགྲོ་སྙིང་བྲོ་བའི་ནས་ལ་ཡོད། མནའ་མ་ལ་སྐད་ཆ་དྲིས་ཟེར། མནའ་མ་དང་མནའ་མའི་ཨ་མ་ལ་འདུག་བྱས་ན་ད་ཁོང་ཚོ་ནང་གི་སྦྱིན་བདག་ཆེན་པོ་ཆགས་ཟེར་བ། ད་ཨ་མ་གྲོངས་ཚར་བ། འོང་འདུག་བྱས་ནས་བསྡད་པ་རེད་ཟེར། བསྡད་དུས་ཙམ་པ་ཡིན་མིན་ན་ད་ད་ལྟ་འདུག་བྱས་ནས་ད་འཚོ་བ་སྐྱེལ་བྱས་སྤུ་གུ་དེ་ཚོ་ཆེན་པོར་ཆགས་འདུག་བྱས་ནས་བསྡད་དུས་ཙམ་པ་ཡིན་མིན་ན་ཉི་མ་གཅིག་ད་ཅོ་འབྱོར་ཟེར། ཅོ་དེ་ཡིན་མིན་ན་དེ་ད་ག་རེ། ཚོང་པ་རེད་ཟེར། ཚོང་པ་འདིར་ཤག་ད་ལྟ་ལུག་གི་ད་བལ་ཡོད་པ། བལ་དང་ད་གཡག་གི་རྩིད་པ་དང་ཨ་ནི་ད་སེམས་ཅན་བསད་ཚར་སོང་པགས་པ་ཞིག་མེད་པས། པགས་པ་དང་ཨ་འདྲས་ཉོ་ག་ལེན་མཁན་གྱི་ཅོ་ཅོ་རེད་ཟེར། ཅོ་མོ་ཊ་བཏང་བྱས་ལེན་མཁན་ཅིག་ཁོང་ཚོ་ག་རེ་གྲོང་གསེབ་དེ་ནང་སླེབས་ཀྱི་ཡོད་རེད་ཟེར། མོ་ཊ་བཏང་བྱས་མོ་ཊ་ཆེན་པོ་འདྲ་ཡོད་པ། རྒྱབ་ལོགས་ལ་ཅ་ལག་བླུགས་ས་ཡོད་རྒྱུ་འདྲ་ཡོད་པ། འོ་དེ་འདྲས་བཏང་བྱས་ད་ཊྲག་ཌ་རའི་ཝར་ལབ་པ། མོ་ཊ་ཆེན་པོ་འདྲ་བཏང་བྱས་ཨ་ནི་འོང་འདུག་བྱས་གྲོང་གསེབ་དེ་སླེབས་ཀྱི་ཡོད་རེད་ཟེར། ཉི་མ་གཅིག་ཅོ་དེ་ཅོ་དེ་ཡིན་མིན་ན་ད། ལོ་གཅིག་ནང་སྐོར་གཅིག་རྒྱག་སླེབས་ཀྱི་ཡོད་རེད་ཟེར། གྲོང་གསེབ་དེ་ལ། ཁོང་ཚོའི་གྲོང་གསེབ་ཀྱི་ད་རྩིད་པ་ཡིན་ནའི་རེད། བ་ཕྱུགས་ཟེར་ག་རེ་ལུག་གི་བལ་ཡིན་པ་ཡིན་ནའི་རེད། ཨ་ནི་སེམས་ཅན་བསད་ཚར་སོང་དེ་པགས་པ་ཡིན་ནའི་དེ་འདྲས་ཉོ་ག་ལེན་མཁན་གྱི་ཅོ་ཅོ་རེད་ཟེར། ལོ་གཅིག་ནང་ཐེངས་མ་གཅིག་ལོ་གཅིག་ནང་ཐེངས་མ་གཉིས་སླེབས་ཀྱི་རེད་ཟེར་བ། འོང་དུས་དུས་ཅོ་དེ་མོ་ཊ་བཏང་སླེབས་ཀྱི་ཡོད་རེད་ཟེར། ཉི་མ་གཅིག་ད་ཁོ་རང་ཕ་ཡུལ་ནས་སླེབས་ཀྱི་རེད་པ། སྐོར་ར་རྒྱབ་བྱས་སླེབས་ཀྱི་ཡོད་རེད་ཟེར། ད་འབྲོག་ས་ཚང་མ་ལ། མོ་ཊ་བཏང་བྱས་སླེབས་དུས་ཙམ་པ་ཡིན་པ་ཡིན་ན་མཚན་མོར་ཆགས་བསྡད་ཟེར་བ། ད་དགོང་དག་ས་རུབ་འགྲོ་ཡོད་ཟེར། ནག་ཁུང་ཆགས་འགྲོ་ཡོད་ཟེར། མོ་ཊ་བཏང་ཅོ་ཅིག་སླེབས་བསྡད་ཟེར། འགྲོ་དུས་ཙམ་པ་ཡིན་པ་ཡིན་ན། ད་ནག་ཁུང་ཆགས་ཟེར་བ། ནག་ཁུང་ཆགས་དུས་ཙམ་པ་ཆུ་ཆེན་པོ་ཅིག་སླེབས་ཟེར། གྲོང་གསེབ་དེ་ལ་འགྲོ་རེད་པ། ཡང་གྲོང་གསེབ་དེ་ལ་འགྲོ་དུས་ཙམ་པ་ལམ་ཁ་ཕྱེད་ཀ་ཙམ་སླེབས། ཆུ་ཅིག་སླེབས་དུས་ཙམ་པ་ཡིན་ན་ལྷགས་པ་གྲང་ དྲང་མོ་རྒྱབ་མཁན་བཟོ་བྱས། ཅིག་ང་ཚོ་གནས་ཚུལ་སྡུག་ཅག་ཅིག་བྱུང་ན་སེམས་ནང་ལ་དངངས་སྐྲག་ཅིག་སྐྱེ་གི་འདུག་ག་སེམས་ནང་སྐྱིད་པོ་མེད་རྒྱུ་ཅིག་ཆགས་ཀྱི་འདུག་ག་ཅིག་བརྡབ་གསིག་རྒྱབ་མཁན་འདྲ་ཞེད་མཁན་འདྲ་ཅིག་ཁྱད་མཚར་ཞིག་བྱུང་ས། གཟུགས་པོ་རང་བཙིར་མཁན་བཟོ་ཞིག་ས་ཆ་དེའི་འཁྲིས་སླེབས་དུས་ཙམ་པ་ཡིན་པས་ན། ཨ་ཅོ་དེ་འོ་ད་དེ་རིང་ཕལ་ཆེར་མོ་ཊ་བཏང་འགྲོ་ན་ཡག་པོ་ཡོང་ས་མ་རེད། ཅིག་དེ་རིང་མ་སྐྱིད་པ་ཞིག་ཁྱད་མཚར་ཞིག་འདུག་གཟུགས་པོ་ཚོར་སྣང་ཁྱད་མཚར་ཞིག་འདུག་འཁྱག་མཁན་བཟོ་གྲང་ཤུར་རྒྱག་མཁན་བཟོ་ཅིག་འདུག་བསམ་ར། འོ་འདི་བསམ་ས། ཨ་ཅོ་མོ་ཊ་བཏང་མཁན་དེ་འདུག་ཕྱིན་མོ་ཊ་བཀག་ས་ར། བཀག་དུས་ཙམ་ཕར་ལྟ་ཚུར་ལྟ་ཡོད་མ་རེད་ས། རྦད་དེ་ལུང་ཁུག་ཟེར་བ་མི་དང་ཅིག་མཐོང་ཡ་ཡོད་མ་རེད་ས། ཁྱིམ་ཚང་སོང་ཅིག་ད་ཅོ་ཡང་མུ་མཐུད་མོ་ཊ་བཏང་ཕྱིན་ས། ཡང་མོ་ཊ་ཞིག་བཀག་ཅིག་ལྟ་དོ། ཐག་རིང་པོ་ཞིག་ནས་ཆུ་དེ་འཁྲིས་དེ་ཕ་ཅོ་དེ་ཁང་པ་འབྱོར་ས། ཁང་པ་དེ་ནང་ལ་མེ་ཞིག་སྤར་བྱས་ད་གློག་ཞུ་ཡོད་པ། ང་ཚོ་གློག་ནི་མ་རེད་ད། གློག་ཞུ་སྤར་ཡོད་པ། ང་ཚོ་བོད་ནང་གློག་ཞུ། ཨ་ནི་གློག་ཞུ་ཞིག་སྤར་བྱས་འདུག་བྱས་ནས་ཅིག་གསལ་ལ་མ་གསལ་ལ་ཞིག་མཐོང་ས། ཐག་རིང་པོ་ནས་ཁང་པ་ཆུང་ཆུང་ཞིག་སྒེའུ་ཁུང་ནང་ནས། ཨ་ཅོ་གིས་འོ་ད་ཕ་གིའི་མི་ཚང་ཞིག་འདུག་ད་ང་ཕ་གིར་འགྲོ་ན་དགའ་ས་རེད། དེ་རིང་དགོང་དག་ཁོང་ཚོ་ཕ་གིའི་མི་ཚང་དེ་གནས་ཚང་བྱེད་ཡག་ད་ལབ་འོ་བསམ་འདུག་ཨ་ཅོ་གིས། ཨ་ནི་མོ་ཊ་བཏང་བྱས་མུ་མཐུད་ཕྱིན་པ་རེད་ས། ཕྱིན་འགྲོ་དུས་ཙམ་པ་ཡིན་པས་ན་ཨ་ནི་མོ་ཊ་བཏང་བྱས་ད་ལྟ་ཁང་པ་ཆུང་ཆུང་དེ་རྩར་སླེབས་རེད་ས། ཆུ་ཡོད་སའི་ཁང་པ་འབྱོར་བ་འོང་དེ་སླེབས་དུས་ཙམ་པ་ཨ་ཅོ་དེ་མོ་ཊ་མར་བབས་བྱས། མོ་ཊ་དེ་བཀག་བྱས་མར་བབས་བྱས་ཅོ་ཅོ་མོ་རང་ལྟོ་བས་དེ་འཁྱེར་བྱས་སྒོ་བརྡུངས་པ་ས། ཀྲོག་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 ཨོ་ལེ་ཨོ་བཞུགས་མཁན་ཡོད་པས་ལབ་འདུག་ཨ་ནི་རྨོ་ལགས་ཅིག་གིས་སྒོ་ཕྱེ་བ་ས། རྨོ་ལགས་ག་འདྲ་ཞིག་འདུག་ལབ་ཡིན་ན། སྐམ་པོ་གདོང་གང་ཚ་གཉེར་མས་གང་དེ་ཁྱོད་ཅིག་རྦད་དེ། སྐྲ་གང་ཚ་དཀར་པོ་དཀར་པོ་ཟང་ངེ་ཟིང་ངེ། སྐྲ་བར་དུ་ལ་ཐལ་ལ་ཡོད་རྒྱུ་ཅིག་རྨོ་ལགས་དེ། གཉེར་མ་ཡོད་རེད་བ། གཉེར་མ་དེ་ཚོ་ནང་ལ་རྦད་དེ་དྲེག་པ་ཡོད་རྒྱུ་འདུག་ཟེར། ཐལ་ལ་ཡོད་རྒྱུ་དུག་ལོག་དེ་ཚང་མ་ཐལ་ལ་འཚུབ་འཚུབ་འགྲོ་ཅིག་དྲེག་པ་འཚུབ་འཚུབ་ཡོད་པ། ད་ཕྱུ་པ་ཅིག་འབྲོག་པ་ཕྱུ་པ་ཅིག་གོན་ཡོད་པགས་ཚག་བཟོ་ཅིག་འོང་དེ་རྦད་དྲེག་པ་ཡོད་རྒྱུ་བཟོ་ཅིག་ད་རྦད་དེ་འདྲ་ཞིག་འདུག་ཟེར་བ། རྨོ་ལགས་དེ་གློག་གི་ཞུ་མར་དེ་འཁྱེར་བྱས་འདུག་ཟེར། སྒོ་ཕྱེ་ས། སྒོ་དེ་ཕྱེ་དུས་ཙམ་པ་སེར་ལན་ཕྱེ་ཟེར་བ། སུ་ཡིན་ན་ལབ་དུས་རྨོ་ལགས། ང་འདི་མོ་ཊ་བཏང་བྱས་ཚོང་པ་ཡིན། ཨ་ནི་ད་དེ་རིང་ཕྱི་པོ་རེ་ཆགས་སོང་། རྨོ་ལགས་ནང་གནས་ཚང་བྱེད་ཡ་ན་འགྲིག་རེད་ལབ་དུས་རྨོ་ལགས་ལ། རྨོ་ལགས་འགྲིག་རེད་འགྲིག་རེད་ཡར་ཤོག་ལབ་ཤག་ཨ་ནི་རྨོ་ལགས་འདུག་བསྡད་དེ་རྨོ་ལགས་འདུག་ཕྱིན་ད་ག་ནམ་ད་མོ་ཊ་བཏང་མཁན་བསྡད་བཅུག་ས། འདུག་བསྡད་དུས་ཙམ་ཡིན་ནང་འདུག་ཕར་ཚུར་ལྟ་དུས་ལྟ་དུས་ཙམ་ནང་ཆུང་ཆུང་ཞིག་འདུག་ཟེར་བ། ནང་ཆུང་ཆུང་ཞིག་ནང་ལ་ཨ་ནི་རྦད་དེ་ཅ་ལག་ཚང་མ་རྙིང་པ་རྦད་ཐལ་ལ་འཚུབ་འཚུབ། མི་རྒྱུན་རིང་པོ་མ་བསྡད་ཅིག་ཡོད་པ། ཐལ་ལ་འཚུབ་འཚུབ་དྲེག་པ་འཚུབ་འཚུབ་ཅིག་ཡོད་པ། འོང་དེ་རླུང་གྲང་མོ་རྒྱག་མཁན་བཟོ་ཅིག་འོང་འདུག་ཕྱིན། ཨ་ཅོ་དེ་གས་བསམ་མི་འདུག་བསམ་མེད་དུས་ཙམ་རྨོ་ལགས་དེ་སྐད་ཆ་བཤད་དུས་རྨོ་ལགས་སྐད་ཆ་དུས་བུ་ག་པར་འགྲོ་མཁན་ཡིན་ལབ་དུས་རྨོ་ལགས་བུ་དེ་ལབ་ཤག་ད་མོ་ཊ་བཏང་མཁན་ཅོ་ཤོར་བ། མོ་ཊ་བཏང་མཁན་གྱིས་ད་ང་གྲོང་གསེབ་དེ་ལ་འགྲོ་ཡ་ཡིན། ད་རྨོ་མོ་རང་ནང་བྱོས་པ་འོང་དེ་གྲོང་གསེབ་དེ་འགྲོ་ཡ་ཡིན་ཟེར་བ། ཨ་ནི་དེ་ད་ལོ་གཅིག་གཅིག་རྟག་པར་ཞིག་ལོ་ལྟར་དུ་བྱས་ནས་ཚོང་རྒྱག་ག་འགྲོ་གི་ཡོད། སྔོན་མ་ཡིན་པ་ནི་ངའི་པཱ་ལགས་འགྲོ་གི་རེད། ད་པཱ་ལགས་རྒན་གོག་ཆགས་ཙང་ད་ང་འགྲོ་ཡ་གི་ད་འགོ་བཙུགས་པ་རེད་ཟེར་འོང་དུ་བྱས། ཨ་ནི་རྨོ་ལགས་དེ་ལབ་ཡོད། ཨ་ཙི་རང་ཡག་ལ་ལབ་ཤག་སོ་སོའི་ཕ་མ་ལ་འདྲ་ཡག་པོ་བྱེད་ཡོད་ས་རེད། དཔེ་ཡག་པོ་རེད། དཔེ་ཡག་པོ་རེད་ལབ་དུས་ཨ་ནི་འོང་དུ་བྱས་ཁོ་གཉིས་སྐད་ཆ་བཤད་བསྡད་དུས་ཨ་ནི་རྨོ་ལགས་ཁྱེད་རང་ག་འདྲ་བྱེད་ཡོད་ལབ། ང་སྔོན་མ་གྲོང་གསེབ་ད་རང་འགྲོ་སའི་གྲོང་གསེབ་དེ་མི་ཡིན་ཟེར་བ། ཨ་ནི་ངའི་བུ་ད་བུ་གཅིག་ཡོད། ད་ངའི་པ་ཕ་ནི་པ་ཕ་ཟེར་མོ་རང་ཁྱོ་ག་ནི་འདུག་གྲོངས་སོང་། ད་སྒྲུང་ཚང་མ་བཤད་དུས་བུ་དེ་ནི་ང་རང་དཀའ་ལས་བརྒྱབ་བྱས་དངོས་གནས་འོ་ར་གསོས་པ་ཡིན་ཟེར་ནས་མནའ་མ་ཞིག་ལེན་བྱས་ཁོ་གཉིས་གཉིས་ཀས་ད་ང་འདུག་བྱས་ནས་ཁང་པ་དེ་གཡུག་བཞག་སོང་། མནའ་མ་དེ་དངོས་གནས་མི་ཚང་སྐྱོ་པོའི་བུ་མོ་འདྲ་རེད་ཟེར་བ། ངས་གང་ཐུབ་ཐུབ་ཡག་པོ་བྱས་བྱམས་པོ་བྱས་བྱས་པ་ཡིན་ནའི་ལས། ད་མོས་ང་འདུག་བྱས་གཡུག་སོང་། ད་སྒྲུང་ཚང་མ་བཤད་དུས་ད་ག་མནའ་མ་ད་སྡུག་པོ་བཏང་རྒྱུ་ད་མནའ་མ་ཨ་མ་དེ་རྦད་དེ་རྦད་དེ་འདུག་བྱས་ནས། སྒྲུང་ཚང་མ་བཤད་དུས་མོ་ཊ་བཏང་མཁན་དེ་ཁོང་ཁྲོ་ཞུ་ས་འདུག་ལྟས་ངན་ལ་ངས་འདི་མཐོང་སོང་ན་ཅིག་རྫོགས་པ་བསམ་བསམ་ཅིག་སེམས་ནང་ལ་ང་རྒྱལ་ཁོང་ཁྲོ་ཅིག་མེད་པའི་དེ་འདྲས་ཟ་བར་ས། རྨོ་ལགས་དེ་སྙིང་ཞུ་ཕྱིར་ས། རྨོ་ལགས་སྤུ་གུ་གཞན་པ་མེད་པས་ལབ་དུས་རྨོ་ལགས་སྒྲུང་བཤད་དུས་ངས་ས་ཡོམ་བརྒྱབ་བྱས་སྤུ་གུ་གཞན་པ་གསུམ་ཚང་མ་ལོ་གྲོངས་སོང་ས། ད་སྤུ་གུ་དེ་ཐ་མ་སྤུ་གུ་གཅིག་ཡོད་རེད་ས། དེ་གྲོད་ཁོག་ནང་དུ་པ་ཕ་དང་ཚང་མ་གྲོངས་དུས་སྤུ་གུ་གཅིག་དེ་དེ་རེད་ས། བུ་དེ་རེད་ལབ་དུས་སྒྲུང་ཚང་མ་བཤད། འདུག་བྱས་བུ་དེ་རྦད་དེ་མོ་ཊ་བཏང་མཁན་དེ་ནི་རྦད་དེ་ཞེད་ཞེད་ཟིག་སེམས་ནང་སྐྱོ་བྱས་སེམས་པ་སྐྱོ་བྱས། ཨ་མ་དངོས་གནས་འོ་ར་སྤུ་གུ་དེ་འདྲ་ཡོད་ས་རེད་པ། ང་ཚོ་བོད་པའི་ནང་དེ་ཁོང་ཁྲོ་ཞུ་ས་རེད་ས། ད་ངས་དངོས་གནས་འོ་ར་བུ་དེ་འདྲ་ཞིག་མཐོང་ན་ངས་རྫོགས་ས་རེད་བསམ་འདུག་ཡང་པ་བུ་དེ་མོ་ཊ་བཏང་མཁན་དེ་ཡིན་པ་ཡིན་ན། རྨོ་ལགས་དེ་འདྲ་ལབ་དུས་ད་བུ་རང་ཁ་ལག་ཟ་ཡོད་ཀྱི་མ་རེད་ལབ་དུས། ཨ་ནི་ཁ་ལག་ཟ་ང་དེ་རྩམ་ཐུག་བྱོས་རྩམ་ཐུག་དེ་བཏུང་ཡ་མེད་ལབ་དུས། བུ་དེ་ད་མོ་ཊ་བཏང་མཁན་དེ་ཕྱི་ལོགས་ནས་སླེབས་དཀའ་ལས་ཁག་ད་གྲོད་ཁོག་ལྟོགས་རེད་པ། གྲོད་ཁོག་ལྟོགས་དུས་ཙམ་ཨ་ནི་དགའ་ཐག་ཆོད་དུས་ལེས་ལེས་ཐུགས་རྗེ་གནང་ལབ་དུས། ཐུགས་རྗེ་གནང་ལབ་དུས་ཙམ་པ་ཡིན་པས་ན་ཨ་ནི་མོ་གིས་རྩམ་ཐུག་ཕོར་པ་འདྲ་ང་ཚོ་ཤིང་ཕོར་བྱོས་པ་བོད་ནང་ཤིང་ཕོར་འདྲ་དེ་ཁ་ཆག་སྐྱོ་སོ་ཐུར་མ་དེ་དེ་ཆག་སྐྱོ་སོ་ཤིང་གི་ཐུར་མ་སོ་ཅིག་རྩམ་ཐུག་ཞིག་ཁྱེར་སླེབས་ཤག་ང་ཚོ་རྩམ་ཐུག་སྤྲད་ལབ་ན་རྒན་གོག་ཕ་མ་རྒན་གོག་ཚོས་ཁ་ལག་ཅིག་སྤྲད་པ་ནི་ཞིམ་པོར་འབྱོར་བ་ཐུག་པ་དང་ཚོ་ཡིན་པས་ན་དམིགས་བསལ་གྱི་རྩམ་ཐུག་དང་ཚོ་ཞིམ་པོར་འབྱོར་བ་བྲོ་བ་ཆེན་པོར་ཅིག་ ད་མོ་ཊ་བཏང་མཁན་དེ་ལ་རྩམ་ཐུག་ཞིག་སྤྲད་སོང་རྨོ་ལགས་དེ། རྩམ་ཐུག་དེ་འཐུང་འགྲོ་བྱེད་ཙམ་པ་དྲི་མ་ངན་པ་ཞེ་པོ་ཅིག་ག་རེ་ཟེར་དཔེ་རུལ་དྲི་འདྲ་ཞིག་དཔེ་སྣ་བུག་སྐོར་ཚབ་ཤ་རྒྱག་རྒྱུ་མེད་པའི་འོ་དེ་འདྲ་ཞིག་ག་རེ་ཟེར། བུ་དེ་མོ་ཊ་བཏང་མཁན་དེ་ཨ་ཙི་རྨོ་ལགས་དེ་ཁྱེད་རང་རྩམ་ཐུག་ནང་ག་རེ་བླུགས་ཡིན་པ་ཅིག་ཕྱུར་གྱི་རྩམ་ཐུག་རེད་ཡང་མིན་ན་ལུག་ཤའི་དྲི་མ་སུ་ཞིག་ཁ་གི་འདུག་ག་ལབ། ཁ་ཐུག་ཁོ་ལབ་ཤེས་མི་འདུག་ག་ཁོ་དྲི་མ་ཁ་གི་ང་བཏུང་མེད་ཟེར་བུ་ཡག་པོ་ཞུ་ཟེར་བ་མི་མོ་ཊ་བཏང་མཁན་དེ། རྨོ་ལགས་ལུག་ཤ་ད་མེད་ཡིན་ནའི་ལས་ངས་དེ་ནང་ལ་ད་ང་ལུག་ཤ་ཚི་ལུ་འདྲ་རྙིང་པ་ཏིས་ཞུ་འོང་དུ་བླུགས་ཡིན་ད་འདུག་ག་བུ་དེ་མོ་ཊ་བཏང་མཁན་ད་ལྟོ་ཉུ་ཁྲོམ་དུ་དྲི་མ་གོ་རུལ་རྒྱུ་སོ་ཅིག་སྐྱོག་མེད་ལན་ཞིག་ཁ་ཚ་འོང་དེ་ད་ཁ་ཡག་སར་བྱེད་ཅིག་རྨོ་ལགས་ཁོང་ད་ང་ལུག་ཤ་ཁྱོན་ནས་རང་ཟ་གི་མེད་ནི་ད་དེ་རྩམ་ཐུག་དེ་བཏུང་པ་ད་ཁྱད་མེད་ནི་ཐུགས་རྗེ་ཆེ་ལབ་ནི་ཁོ་རང་གི་རྩམ་ཐུག་དེ་ཕར་རྨོ་ལགས་དེ་བཞག་རྨོ་ལགས་ཡོད་ས་དེ་བཞག་ཁོ་རང་ལྟོ་ཕད་དེ་ཁ་ཕྱེ་དེ་ལྟོ་ཕད་ནང་ད་ཁ་ཏོ་ལག་མར་བའི་བིས་ཀིཊ་ད་ཟ་ཡ་འདྲ་ཞིབ་ཞིབ་འདྲ་ཏིས་ཞུས་སར་བ་ཁོ་རང་འོང་དེ་རྨོ་ལགས་ལ་སྤྲད་ཁོ་རང་ཟས་འདུག་བྱས་ནི་དེ་དགོང་དག་དེ་རྨོ་ལགས་ཀྱི་སྒྲུང་བཤད་རེད་ས་ད། ཨ་ནི་བུ་དེ་རེ་བ་ཞིག་རྒྱག་འདུག་ས་མཐའ་མ་དེ། ཁ་ལག་དེ་ཚོ་ཟས་ཇ་དེ་ཚོ་བཏུང་ཚར་བའི་རྗེས་སུ་ཡིན་མིན་ན་ཁོ་རང་ཕོར་པའི་ནང་ཆུ་ཚ་བོ་རང་ཡོད་སར་བ་དེ་ཚོ་བཏུང་ཁོ་རང་བིས་ཀིཊ་ད་ཁ་ཏོ་དེ་ཚོ་ཟས་འདྲ་བྱེད་དུས་རྨོ་ལགས་ལབ་འདུག་ས་ད་བུ་རེད་ད་སང་ཉིན་རང་འགྲོ་གི་རེད་པ་ཕ་གི་གྲོང་གསེབ་དེ་ལ་ངས་བུའི་མིང་ལ་བཀྲ་ཤིས་ཟེར་ཡོད་མནའ་མའི་མིང་ད་ལྷ་མོ་ཟེར་ཡོད་ཟེར་བ་འོང་དེ་ཨ་ནི་ཁོ་གཉིས་གཉིས་ལ་ཅིག་ལན་ཞིག་རྒྱག་རོགས་བྱེད་ལན་ཞིག་སྤྲད་རོགས་བྱེད་ད་ང་ཁོང་ཚོའི་ནང་འགྲོ་དགོས་བསམ་ནས་ལས་འགྲོ་ཐུབ་མི་འདུག་ད་ཐེངས་མ་གཅིག་གཉིས་འགྲོ་ཡ་རག་སོང་ཟེར་ནས་ལས་ཁོང་ཚོའི་ནང་ཁྱོན་ནས་རང་ནང་ལོགས་འཛུལ་ཐུབ་མི་འདུག་ང་རེད་བ། ཕྱི་ལོགས་ཁྱི་དེ་དཔེ་ཞེད་སྣང་ཚ་པོ་བྱས་ང་ནང་ལོགས་བཏང་མི་འདུག་མནའ་མ་དེ་ཞེད་སྣང་ཚ་པོ་བྱས་དངོས་གནས་འོ་ར། མནའ་མའི་རྩ་གཅིག་དགོང་དག་ཅིག་འགྲོ་དགོས་བསམ་སོང་དེ་ལས་མོའི་འཁྲིས་ལ་ཡིན་པས་ན་ཅིག་ཤུགས་ཆེན་པོ་མི་དབང་གྲགས་དབང་ཆེན་པོ་གཅིག་གིས་ང་བཀག་འདུག་ཟེར་བ་ང་འགྲོ་ཐུབ་མི་འདུག་བྱས་ཙང་ང་ཐེངས་མ་མང་པོ་འགྲོ་ཡ་བྱས་པ་ཡིན་ནའི་ལས་ད་རྦད་དེ་འགྲོ་ཐུབ་མི་འདུག་ཟེར་བ་འོང་དེ་ཁྱི་ཡིན་ནའི་ཁྱི་ཞེད་སྣང་ཚ་པོ་ཞིག་རེད་ཟེར་ད། འོང་དེ་ང་བཅས་འགྲོ་ཐུབ་མི་འདུག་སྐུ་མཁྱེན་ད་ང་སྐད་ཆ་ཁ་ཤས་ཞུས་ངའི་བུ་ལ་སྤྲད་ལབ་རོགས་བྱེད་སང་ཉིན་སྐུ་མཁྱེན་ཁོང་ཚོ་ཐུག་དུས་ཙམ་པ་ཡིན་མིན་ན་ང་ནི་ད་རྒན་གོག་བྱས་འགྲོ་ཐུབ་མི་འདུག་འདུག་ལབ་འདུག་བུ་དེ་ནི་མོ་ཊ་བཏང་མཁན་དེ་ཡིན་དེ་ཡིན་རྨོ་ལགས་ཁྱེད་རང་ང་གནས་ཚང་གཡར་བྱས་ཁྱེད་རང་ང་རྩམ་ཐུག་ཞིག་དང་སྤྲད་ཡིན་དེ་ཡིན་ག་རེ་གསུང་ཡོད་ནའི་ལས་ཀ་ག་རེ་ཡོད་ནའི་ལས་ངས་བྱེད་འོ་རྨོ་ལགས་ཁྱེད་རང་སེམས་ཁྲལ་ཁྱོན་ནས་མ་བྱེད་ལབ་འདུག་མོ་ཊ་བཏང་མཁན་དེ་རྨོ་ལགས་དེ་ལབ་ཤག་ཨ་ནི་ད་ང་མ་ཤི་གོང་ལ་ཡིན་པས་ན་ད་ང་རྒྱུ་ནོར་མང་པོ་ཡོད་ད་རྒྱུ་ནོར་ལབ་རེད་ད་རྒྱན་ཆ་འདྲ་སྐེ་ལ་ད་གཟི་དང་བྱུ་རུ་དང་གསེར་དང་འདྲ་རྒྱན་ཆ་མང་པོ་ཅིག་ཡོད་ད་སྐེ་ལ་ད་ཡིན་ནི་རེད་ཨམ་ཅོག་ད་ཡིན་པ་ནི་རེད། ད་ལག་པ་ད་ཡིན་ནི་ཚིག་འོག་ཡིན་ནི་མང་པོ་བཞག་ཅིག་ཡོད་ཟེར་བ་ཨ་ནི་དེ་ཚོ་ཡིན་པས་ན་ངས་འདི་བྱས་པ་ཡིན་ཟེར་ག་རེ་ཟ། བུ་ལ་བུའི་མནའ་མ་ལ་སྤྲད་ནས་ཁ་ཤས་ཕྱིན་པས་ན་ད་ང་རང་སྐེ་ལ་བཏགས་རྒྱུ་དེ་ཚོ་ཡིན་མ་ང་ནང་འདི་ལ་ཚུར་ལས་ཀ་ལ་མོ་ཡིན་པས་ནས་ལས་མནའ་མས་ཕོག་སོང་ཁྱེད་རང་ད་རྒན་གོག་འདྲ་བཏགས་ཕྱིན་པས་ན་བཅུ་གོ་ཞིག་བསྡད་བསྡད་ན་མི་གཞན་པ་རྐུ་མ་རྒྱག་རེད་ཇག་པ་རྐུ་མ་རྒྱག་རེད་དེ་ལས་ང་ཚོ་ནང་བཞག་ད་བརྟན་པོ་ཡོད་རེད་འདུག་སེ་ལབ་སོང་ཟེར་བ། ལབ་དུས་ཙམ་པས་ཡིན་པས་ན་ཨ་ནི་འདུག་ལབ་རོགས་བྱེད་དེ་ཚོ་ཡིན་པས་ན་ཨ་ནི། གསེར་ད་མོ་རང་གི་རྒྱན་ཆ་དེ་ཚོ་ཡིན་པས་ན་ད་དགོན་པར་འདུག་ཕུལ་བྱས་ནི་མཆོད་འབུལ་བྱེད་རོགས་བྱེད་ལབ་རོགས་བྱེད་ལབ་འདུག་ཨ། ལ་འོང་དེ་སྐད་ཆ་རེ་ལབ་དུས་ཙམ་ཨེ་འོང་ལགས་སོ་ལགས་སོ་ལབ་འདུག་ཨ། འདུག་བྱས་བུ་དེ་གཉིད་ཤོར་སོང་མོ་ཊ་བཏང་མཁན་ད་ཉི་མ་ཉིན་གང་མོ་ཊ་བཏང་དཀའ་ལས་ཁག་དེ་ཡོད་རེད་བ་གཉིད་འདུག་ཤོར་ནི་ནམ་སད་ལ་མ་སད་ལ་གཉིད་སད་ཟེར་ཨ་ཁོ་མགྱོགས་པོ་མགྱོགས་དོ་སྣང་བྱུང་མ་རེད་ཟེར། དོ་སྣང་བྱུང་མེད་དུས་ཙམ་པ་ཡིན་པས་ན་ཨ་ནི་འདུག་བྱས་ནས་ཕྱིན་པ་རེད་ཟེར་ནང་དེ་སྐོར་ར་བྱས་བྱས་མོ་ཊ་བཏང་བྱས། ཕྱིན་པ་རེད་ཟེར་མུ་མཐུད་བྱས། འགྲོ་དུས་ཙམ་པ་ཡིན་མིན་ན་ཞོགས་ཀས་སྔ་པོ་ནས་དེ་ཕ་གིར་སླེབས་ཟེར་བ་ག་རེ་གྲོང་གསེབ་དེ་ལ། རྨོ་ལགས་ལབ་སའི་གྲོང་གསེབ་དེ་ལ་སླེབས་དུས་ཙམ་པ་ཡིན་མིན་ན་ཨ་ནི་གྲོང་གསེབ་ཀྱི་མི་འདྲ་ལ་ད་ཁོ་རང་ཚོང་རྒྱག་ཚོང་རེད་པ་ཡང་པགས་པ་འདྲ་ཡོད་པའི་བརྗེ་པོ་རྒྱག་འོ་ལ་ནི་ཉོ་བ་ཉོས་བྱེད་དགོས་རེད་པ་པགས་པ་འདྲ་ཉོས་བྱེད་དུས་ཙམ་པ་ཨ་ནི་ཉོ་སའི་མི་འདྲ་ལ་སྐད་ཆ་དྲིས་པ་ཟེར། ད་ལྟ་གྲོང་པ་དེ་ལ་བུ་བཀྲ་ཤིས་ལབ་ད་མནའ་མ་མིང་ལ་ལྷ་མོ་ལབ་འདྲ་ཅིག་ཡོད་རེད་པས་ཨ་ནི་ཨ་མ་རྒན་མོ་ཅིག་ཡོད་ས་རེད། འོ་འདི་ང་སྐད་ཆ་ཁ་ཤས་ཤིག་བསྐུར་སོང་ནས་ཅིག་ལབ་རོགས་ཞིག་ད་ལབ་འདུག་ནས་འདི་ཁོ་ཚོའི་ནང་འདི་ག་པར་ཡོད་རེད་ཟེར་འདུག་བྱས་ནས་མོ་ཊ་བཏང་མཁན་སྐད་ཆ་དྲིས་རེད་ཟེར། གྲོང་པའི་མི་དེ་ཚོ་གྲོང་པའི་མི་དེ་ཚོ་ཨ་མ་རྒན་གོག་གིས་ཅིག་ལབ་ཀྱི་འདུག་ལབ་དུས་ཙམ་པ་རྣམ་འགྱུར་གོ་ལོག་ཟེར་བ་ཅིག་ཞེ་ཏོག་གོ་རུ་ཕྱིན། ད་ཁོ་ཚོས་གང་ལབ་མི་འདུག་ཟེར། ད་གྲོང་པ་ད་ལྟ་ཅོ་མོ་ཊ་བཏང་མཁན་དེ་ཨ་ནི་ནང་འདི་ཕ་གི་ཕ་གི་ཅིག་དར་ལྕོག་ཞིག་མཐོང་འདུག་འོ་འདི་རྒྱབ་ལ་ཡོད་རེད། འོ་འདི་རེད། ནང་ཆེན་པོ་ཞིག་འདུག་ཨ། ཁྱིམ་ཚང་ཆེན་པོ་ཞིག་རྫིག་པོ་ཞིག་སྒོ་ཆེན་པོ་ཆེ་རྒྱུ་ཞིག་འོ་འདི་རེད་ལབ་འདུག་ཨ། ཅོ་དེ་ད་སོ་སོ་པགས་པ་ཉོ་དགོས་ཡིན་ཚོ་ཉོས་འོང་དུ་ཕྱིན་མོ་ཊ་བཏང་ཕྱིན་ཁྱིམ་ཚང་དེའི་ནང་སྒོ་འགྲམ་དུ་མོ་ཊ་བཏང་ཕྱིན་པ་རེད་ཟེར། སྒོ་རྡུང་སྒོ་རྡུང་དུས་ཙམ་པ་ཡིན་པས་ན། ནང་སྒོ་འགྲམ་དེ་ཁྱི་ཞེད་སྣང་ཚ་པོ་ཞིག་འདུག་ཟེར་བ། ཁྱི་དཔེ་དེ་མིག་བཞི་བྱེད་རྒྱུ་ཞིག་ང་ཚོ་བོད་ལ་ཡིན་པས་ན་ཁྱི་མིག་བཞི་བྱེད་རྒྱུ་དེ་མིན་ན་གདོན་འདྲེ་བཀག་ཡ་དང་གནོད་པ་བཀག་ཡ་དང་ཡག་པོ་ཡོད་རེད་ལ་ནང་སྒོ་འགྲམ་བཏགས་བཞག་ཡོད་པ་འོ་དེ་འདྲ་ཞིག་འདུག་ཟེར། ཁྱི་གཏུམ་དྲག་ཆེན་པོ་ཅིག་ཁྱི་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཆེན་པོ་ཅིག་ཡོད་པ་དེ་འདྲ་ཞིག་འདུག་ཟེར། དཔེ་དེ་མིག་བཞི་བྱེད་རྒྱུ་ཅིག་ སྒོ་རྡུང་དུ་ཕྱིན་ཁྱི་ཕྱིར་འགྲོ་ནུས་ཡ་ཞིག་མི་འདུག་ཟེར། བས་ད་ངར་མ་ཞིབ་ཞིབ་འདུག་ཟེར་བ། ཨ་ནི་སྒོ་ཕྱེ་ཟེར་བ། སྒོ་ཕྱེ་དུས་ཙམ་པ་བུ་གཅིག་གིས་ཕྱེ་ཟེར། བུ་སྐམ་པོ་གཅིག་གིས་བས་རྡོ་ཤོར་ཏེ་ཁྱོད་ཐལ་ལ་འཚུབ་འཚུབ་སོ་ཞིག་ཨ་མ་དེ་འདྲ་བོ་ཞུས་འདུག་ཟེར་བ། བུ་དེ་ཅོ་མོ་ཅ་བཏང་མཁན་དེ་མཐོང་དང་ཨ་མའི་བུ་ཡིན་ས་རེད་བསམ་བསམ་ཞིག་མེད་པས། ང་ཚོ་ནམ་རྒྱུན་ཧ་གོ་འདུག་ང་ཚོ་མི་འདི་མཐོང་འདི་ངའི་ཨ་མ་རེད་ལབ་དང་། ཨོ་ཨ་མ་རང་རེད་ཤག་ཁྱེད་རང་ཨ་མ་ཁྱེད་རང་འདྲ་ལ་ལབ་ཞུ་བ། འོ་འདི་སེམས་ནང་ཤར་ས། དངོས་གནས་མདང་དགོང་དང་རྨོ་ལགས་འདི་བུ་རང་རེད་ཤག་ཁོ་གཉིས་གདོང་གཅིག་པ་གཅིག་རྐྱང་རེད་ཤག་བསམ། སེམས་ནང་བསམ་ཤར་བ། ཨ་ནི་འདི་ལབ་དུས་ད་ཁྱེད་རང་བུ་དེ་སྒོ་ཕྱེ་དོ་ལས་ཀ་ག་རེ་ཡོད་ལབ་དོ། ང་འདི་ཡིན་ཟེར་བ། པགས་པ་འདི་ཉོ་མཁན་ཡིན་ཟེར། ཁོ་བུ་དེ་ལབ་དོ། ང་ཚོ་ནང་པགས་པ་འདི་བཙོང་ཡ་མེད་ལབ་དོ། མ་རེད་མ་རེད། ང་པགས་པ་ཉོ་ག་སླེབས་མེད། ད་ཡུལ་པའི་སྐད་ཆ་དྲི་ག་སླེབས་མེད་ཟེར་བ། མདང་དགོང་ན་ང་ཨ་མ་ཐུག་སོང་། ཁྱེད་ཚོ་ཨ་མ་ཁང་པ་ཆུང་ཆུང་ཅིག་རྡོ་རྩིག་ཁང་པ་ཅིག་ནང་བསྡད་བསྡད་ཤག་ཨ་མས་ང་ད་དུང་རྩམ་ཐུག་སྤྲད་བྱས་སོང་ཟེར་བ། ཨ་མས་རང་ལ་སྐད་ཆ་ཁ་ཤས་བཤད་འདུག་ཁྱོད་རང་བུ་བཀྲ་ཤིས་རེད་པ་ལབ་ཤག་ཁྱེད་རང་གདོང་གཅིག་པ་གཅིག་རྐྱང་རེད་ཤག་པར་བཤུས་ནང་བཞིན་རེད་ཤག་ལབ་ཤག་བུ་བཀྲ་ཤིས་ཀྱིས་ཞེད་སྣང་འདྲ་བྱས་ནས་མགྱོགས་མགྱོགས་མར་ཐོན་བྱས། ག་རེ་རང་ངའི་ཨ་མ་ཐུག་སོང་ཨེ་ལབ་འདུག་མོ་ཙང་ཉོ་རང་ཨ་མ་ཐུག་སོང་ག་རེ་ཐུག་ལབ་འདུག་ངའི་ཨ་མ་སྔོན་མ་ལོ་4་ནས་གྲོངས་ཚར་རེད་ལབ་འདུག་ད་ཁོང་ཁྲོ་ཟ་ཞིག་བུ་དེ་ཨ་མའི་སྒྲུང་ཚང་མ་བཤད་པ། ངས་ད་སྐོར་རྫོགས་སྙིང་བྲོ་དང་བུ་བཀྲ་ཤིས་ལ་བཀྲ་མ་ཤིས་རྣམ་རྟོག་ལ་ཞིག་ཁྱོད་རའི་ཨ་མ་མདང་དགོང་ང་ཐུག་ཐང་ཐང་རེད་ཤག་ད་དུང་ཨ་མས་ང་ཐུག་པ་ཞིག་དང་སྤྲད། ཨ་མས་ང་སྐད་ཆ་བཤད། ཁྱེད་ཚོའི་ནང་གི་ལོ་རྒྱུས་ཚང་མ་ང་བཤད་སོང་། ད་དུང་སོ་སོའི་ཨ་མ་མ་གྲོངས་ནས་གྲོངས་ཤག་ལབ་ན་ག་རེ་ལབ་དགོས་རེད་ལབ་འདུག་ཁོང་ཁྲོ་ཞུ་ས་མདང་དགོང་ནས་ཁོང་ཁྲོ་ཟ་དེ་ར་ཁྱོ་ག་དང་སྐྱེ་དམན་དེ་གཉིས་གཉིས་ཀྱི་ལོ་རྒྱུས་དེ་གོ་དུས་ཙམ་པ་ཡིན་མིན་ཨ་མ་རྒན་གོག་ལ་འདྲེ་བྱས་བྱས་པས་དེ་ཕུད་བྱས་ནང་ནས། འོང་དུས་གོ་དུས་ཙམ་པ་ཡིན་ད་བུ་བཀྲ་ཤིས་ཀྱིས་ལབ་འདུག་ད་བུ་བཀྲ་ཤིས། ཨ་མ་དངོས་གནས་ལོ་4་སྔོན་ནས་ས་ཡོམ་བརྒྱབ་བྱས་ཨ་མ་དུས་ཁང་པ་རྡིབ་བྱས་ཐོག་རྡིབ་བྱས་ཨ་མ་སླེབས་ནས་འདུག་ཕྱིན་གྲོངས་རེད་ལབ་འདུག་ད་བུ་དེ་ཡིད་ཆེས་འོ་མ་བསམ་མོ་ཅ་བཏང་མཁན་དེ། ཡིད་མ་ཆེས། ད་ག་ནམ་ད་ཨ་མ་མ་གྲོངས་ནས་གྲོངས་ལ་ད་མི་ཁྱོད་ར་བསོད་བདེ་སྐམ་པོ་ཁྱོད་ར་དངོས་གནས་ཁོ་ལས་རྒྱུ་འབྲས་ཁོ་རེད་ལབ་ཤག་མོ་ཅ་བཏང་མཁན་དེ། ག་ནམ་ད་ད་ཁྱོད་ར་ཨ་མ་གྲོངས་ནས་འདྲ་གྲོངས་མེད་ནས་འདྲ་ང་ཇུས་གཏོགས་མི་འདུག་ཟེར་ནས་ལས་མདང་དགོང་ན་ང་ཨ་མའི་གནས་ཚང་ཡང་ཨ་མའི་ནང་བསྡད་པ་ཡིན། ཨ་མའི་ནང་བསྡད་རྗེས་ཨ་ནི་ཨ་མས་ང་ག་རེ་ལབ་སོང་ལབ་ཡིན་ན་ཨ་མས་རྒྱུ་ནོར་མང་པོ་བཞག་ཞུས། མོ་རང་རྒྱན་ཆ་འདྲ་མང་པོ་གཟི་དང་བྱུ་རུ་དང་གསེར་གྱི་རྒྱན་ཆ་འདྲ་མང་པོ་ཡོད། འདི་དགོན་པ་ལ་ཕུལ་རྗེས་མཆོད་འབུལ་བྱེད་རོགས་བྱེད་འདུག་ཟེར་ལབ་འདུག་ཟེར་བ། འདི་བྱེད་མ་བྱེད་ཁྱོད་རང་རེད། ཨ་མས་ལབ་རྒྱུ་འདི་ངས་འདུག་ཟེར་ཁྱོད་རང་ལབ་ཡིན་ད་འདུག་ཟེར་ཁོང་ཁྲོ་ཟ་བྱས་ཨ་ནི་འདུག་ཟེར་ནས་མགོ་སྐོར་བརྡབ་བྱས་པས་མོག་ཙོག་སྐོར་ཞུ་འགྲོ་བྱས་ནས་རྫོགས་འགྲོ་བྱས་རེད་ཟེར་འོང་འདུག་ཟེར་ཕྱིན་པ་ཟེར་ད། འགྲོ་དུས་ཙམ་པ་ཡིན་མིན་ན་ད་མོ་ཊ་བཏང་བྱས་རང་ཅ་ལག་སྐོར་རྒྱག་བྱས་ཁྱིམ་གྲོང་པ་འདི་སྐོར་བྱས་ནི་ཅ་ལག་དེ་ཚོ་ཉོ་དགོས་ཡ་དེ་ཚོ་པགས་པ་དང་ག་རེ་དེ་ཚང་མ་ཉོས་འདུག་སེ་མར་ལོག་དུས་ཙམ་པ་ལམ་ཁ་མར་སླེབས་དུས་ཙམ་པ་ཡིན་མིན་ན་བུ་དེ་ད་ཡང་ཕྱི་པོ་ཆེ་ཨ་མ་དེ་ད་རྩམ་པ་ཞིག་ཉོས་སྙིང་རྗེ། བུ་དེ་སེམས་པ་བཟང་པོ་ཡོད་སོ་ར་རྩམ་པ་ཞིག་ཉོས་ཕྱུར་ར་ཞིག་ཉོས་གྲོང་གསེབ་ནས་ཨ་མ་དེ་ཐུགས་སུ་ཆེ་འོ་བསམ་ཤག་ཁོ་རང་ད་མ། སོ་སོ་ལུང་པ་མ་ལོག་གོང་ལ་ནི་སེམས་པ་བཟང་པོ་བཟོ་བ། འོང་འདུག་བྱས་ནས་འདུག་ལྟ་འདུག་མོ་ཊ་བཏང་བྱས་ལྟ་དུས་ཙམ་ཞུ་མ་པ་ཤ་ཤ་ཟ་ཡང་ཁང་པ་ཆུང་ཆུང་དེ་ལ་འདུག་བྱས་ནས་སྒོ་བརྡུང་འདུག་སྒོ་བརྡུང་དུས་རྨོ་དེ་ཁ་སང་རང་ནང་བཞིན་གློག་ཞུ་དེ་འཁྱེར་བྱས་ཐལ་ལ་འཚུབ་འཚུབ་བྱས་ནས་འདུག་བྱས་ནས་སྒོ་ཕྱེ་འདུག་བུ་ཡར་ཤོག་ལབ་འདུག་སྒོ་དེ་ཡར་བཙིར་ལ་ཕྱེ་བྱས་བུ་དེ་ཡར་འཛུལ་བྱས་སྣང་བ་ཟེར་མཁན་བཞག་མི་འདུག་སྣང་བ་བཞག་མི་འདུག་བུ་དེ་སྒྲུང་བཤད་ཤག་དེ་རིང་ཁྱེད་རང་བུ་ཐུག་སོང་། བུ་དེ་ཁྱེད་རང་གདོང་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའི་ལས། བུ་དེ་སྐམ་པོ་ཞུ་ཞུ་འདུག་དེ་སྐྱིད་པོ་ཡོད་ས་མ་རེད་ད་ལབ་འདུག་ཁྱིམ་ཚང་དེ་ནང་ཡིན་པས་ན་རྨོ་དེ་མིག་ཆུ་རེ་བཏང་བྱས། བུ་དེ་ངས་ཁྱེད་རང་གི་རྒྱན་ཆ་དེ་ཚོ་དགོན་པ་ལ་ཡར་ཕུལ་བྱས་མཆོད་འབུལ་བྱས་འདུག་བྱས་ནས་མང་པོ་ལབ་པ་ཡིན་ནའི་ལས་བུ་ཁྱེད་རང་གྲོངས་ཚར་བ་རེད་ལབ་གྲོངས་ཚར་བ་རེད་ཡང་སེ་ཡང་སེ་ལབ་འདུག་ད་འདི་ག་འདྲ་རེད་ལབ་འདུག་ངས་ནི་མདང་དགོང་ད་ཁྱེད་རང་ཨ་མས་ང་ཐུག་པ་ག་རེ་རྩམ་ཐུག་ཚ་པོ་ཚ་པོ་སྤྲད་སོང་འདུག་ཟེར་སྒྲུང་བཤད་འདི་བུ་དེ་རྦད་དེ་ཁྱེད་རང་གྲོངས་པ་རེད་ལབ་ནས་མཐའ་གཅིག་ཏུ་འདུག་ཟེར་ལབ་འདུག་ཟེར་བ། ད་ག་འདྲ་རེད་ལབ་འདུག་ཨ་མ་དེ་མིག་ཆུ་ཞིག་བཏང་བྱས་བྱས་ཨ་ནི་ད་ང་དངོས་གནས་ཤི་ཚར་བ་རེད་ལབ་ཤག་ང་ཤི་ནས་ལོ་4་འགྲོ་སོང་ལབ་ཤག་མོ་ཊ་བཏང་མཁན་དེ་དབུགས་འཁོར་རྦད་དགའ་ཉེ་སོ་ཞེ་དྲག་འཁོར་ཆོས་ད་སེམས་པ་རེད་བ་དེ་འཇིག་མོ་རང་ཤི་ཡིན་མ་ལབ་སྔོན་ལ་ཨ་ནི། གལ་ཡོད་མ་རེད། ད་མི་ང་དང་ཁྱེད་རང་སྐད་བཤད་རྒྱུ་འདྲ་བོ་རེད། ཡིན་ནའི་ལས་ཨ་མ་དེ་ལབ་འདུག་ང་ལོ་4་སྔོན་ལ་ཤི་ཚར་བ་ཡིན་ལབ་དུས་ཙམ་པ་ད་རྦད་དེ་སེམས་ནང་ཞེད་བྱས་ད་གདོང་འདྲེ་ཞིག་ཐུག་བསམ་གདོང་འདྲེ་དངོས་གནས་ཐུག་ར་ཁོ་རང་སེམས་གདོང་ཞིག་ཐུག་འདུག་སྐྱེ་གནས་ལ་འགྲོ་མ་ཐུབ་གདོང་འདྲེ་ད་སེམས་ཆག་བྱས་བསྡད་འདུག་གྲོངས་དུས་ཙམ་པ་ཡིན་ནའི་ལག་པ་ལ་སོ་སོའི་སྤུ་གུ་ད་ཆུང་ཆུང་གི་དུས་དུག་ལོག་ཞིག་མེད་པའི་རས་ཅིག་འདུག་འཇུས་ནས་བསྡད་འདུག་སྤུ་གུ་དེ་ལ་སེམས་ཆག་བྱས་འགྲོ་ཐུབ་མི་འདུག་སྐྱེ་གནས་ལ་འགྲོ་མ་ཐུབ་ཙམ་པ་ཡིན་པས་ན་ད་ཨ་མ་དེ་འདུག་བྱས་ནས་སེམས་གདོང་ལྷག་བསྡད་ཡོད་ཟེར་བ། ལྷག་བསྡད་དུས་བུ་དེ་ལ་ཐུག་འདུག་མོ་ཊ་བཏང་མཁན་དེ། ཨ་ནི་ཨ་མ་དེ་སེམས་གདོང་སྐྱེ་གནས་ལ་འགྲོ་མ་ཐུབ། ཨ་མ་དེ་གྲོངས་ཚར་བའི་རྗེས་སུ་ད་བུ་དེ་ཨ་མ་བུ་དེ་སྒྲུང་བཤད་ཤག་ཨ་མ་དེ་ད་ང་འདུག་བྱས་ནས་སྤུ་གུ་འདི་བྱས་ནས་ཨ་ནི་ད་སེམས་པ་ཆགས་ས་དེ་སྤུ་གུ་དེ་རེད་ཟེར་བ། ང་རྒྱུ་ལ་ད་གལ་ཆགས་མ་སོང་། ཡིན་ནའི་ལས་སྤུ་གུ་དེ་ད་ང་དཀའ་ལས་རྒྱབ་སྐྱོ་སྐྱོ་གསོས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 ་མཐའ་མའི་ཐག་ཆོད་ད་ང་འདི་བྱས་ང་བོ་ནི་བློ་ཕམ་པོ་བྱུང་སོང་ཨ་མ་ངུས་བྱས། ཨ་ནི་ལབ་དུས་ཙ་ད་ཌྲའི་ཝར་དེ་མོ་ཊ་བཏང་མཁན་དེ་ད་སོ་སོའི་རྨོ་དེ་མདུན་གྱི་རྨོ་དེ་ གདོན་འདྲེ་ཡིན་པ་ཧ་གོ་དུས་ཙམ་པ་ཞེད། ད་ཨ་མ་སྐད་ཆ་ད་ཨམ་ཅོག་ནང་བཞག་འགྲོ་གི་སོང་མ། ཁོ་རང་ཁོ་རང་ཞེད་བྱས་གདོང་ལྟ་གི་ལྟ་གི་ད་དེ་དངོས་གནས་ཁོ་རང་གདོན་འདྲེ་སོགས་ཤིག་མཐོང་ཡ་བྱུང་བ། སྐྲ་ཟིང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 ་གདོང་གཉེར་མ་བྱས། གཉེར་མའི་ནང་ལོགས་ཚང་མ་ལོགས་ས་དང་ཐལ་བ་དང་དྲེག་པ་དང་འདི་བྱས་ནས་རྦད་དེ་རུས་ཀོག་མིག་དེ་ཚོ་རྡིབ་བྱས་རྦད་དེ་རུས་ཀོག་སོགས་ཞེད་སྣང་ཚ་པོ་ཞེ་པོ་ཡོད་ས་རེད་བ། ཡག་པོ་ཞིག་ལྟ་དུས་ཙམ་པ་ཡིན་མིན། ཨ་ནི་ཨ་མས་སྒྲུང་བཤད་དོ། ཡང་ད་ང་གྲོངས་ནས་ཟླ་བ་གཅིག་ཉི་མ་40་ཕྱིན་སོང་ཟེར་བ། ད་ཁང་པ་འདི་རྡིབ་རེད། ལུག་རེད། གང་ད་ཡོད་རེད་བ། ཨ་ནི་ང་རྐང་པ་ནམ་རྒྱུན་ཡར་མར་འགྲོ་ཡ་སྟབས་བདེ་པོ་མེད། ལུག་ཅ་ལག་ཤུགས་ཆེན་པོ་ཞིག་ངའི་སྒང་ལ་འདུག་བྱས་ནས་ཟ་བསྡད་དུས་ཙམ་པ་ཡིན་མིན་ན། ཨ་ནི་ཨ་མ་དེ་གྲོངས་སྟངས་ངན་པ་ཞིག་གྲོངས་ཟེར་བ། ཁང་པ་ལུག་བྱས་ས་ཡོམ་བརྒྱབ་བྱས། ཨ་ནི་བདུན་ཕྲག་གཅིག་ལྷག་སོང་ཟེར་བ། བདུན་ཕྲག་གཅིག་ནང་ལ་ཁ་ནང་ཆུ་ཐིགས་པ་གཅིག་མེད། ལྟོ་གཅིག་མེད། རྩམ་པ་ཕོར་པ་ག་ལ་རྩམ་པ་ཐུར་མ་གང་མེད་འདུག་བྱས་ནས་སྐྱབས་གནས་རག་ཆོག་ཕུ་ལས་ཆོག་ཕུ་ལས་ཆོག་ཨ་ཙི་ད་ངའི་གཟུགས་པོ་ཕྱེད་ཀ་རྨས་ཡོད་རེད་བ། གཟུགས་པོ་རྨས། གཟུགས་པོ་ཕྱེད་ཀའི་སྒང་ལ་འདུག་བྱས་ནས་ཅ་ལག་ཤུགས་ཆེན་པོ་ཞིག་ལེན་བྱས། ད་ང་འགུལ་སྐྱོད་རྒྱག་མ་ཐུབ་བྱས་རྦད་དེ་ད་རྒན་འཁོགས་རེད་བ། ཤུགས་ཡོད་མ་རེད་བ། ད་བུ་དེ་སླེབས་ཤོག་བསམ་བ་ཅིག་བུ་ངའི་བུ་སླེབས་རེད་བསམ་སླེབས་རེད་བསམ་འདུག་བྱས་ནས་ཆུ་ཐིགས་པ་གང་མེད། ད་མི་སླེབས་དུས་བདུན་ཕྲག་གཅིག་ཁ་ལག་མེད་ཆུ་མེད་འདུག་བྱས་ནས་ཤི་ཡིན་རེད་བ། དེ་ག་རྒན་འཁོགས་བྱས་གཟུགས་པོ་སྐྱོ་པོ་རེད་བ། རྟག་པར་ན་བསྡད་མཁན་ཅིག་སོང་ཙང་། འོང་འདུག་བྱས་ང་ཤི་བ་རེད་ཟེར་བ། བུ་ནི་ད་ཟླ་བ་བདུན་ཉི་མ་40་རྗེས་ལ་ང་ཤི་བ་ཧ་གོ་དུས་ཙམ་པ་ཡིན་པས་ན། ཨ་ནི་ང་ད་ག་དེ་ཁྲིད་དེ་ཁང་པའི་འཁྲིས་དེ་ཆུ་འཁྲིས་དེ་ས་ཅིག་བར་སྦས་བཞག་སོང་། བྱས་ཙང་ཨ་ནི་ཁྱེད་རང་གིས་ལབ་རོགས་བྱེད་ཟེར་བ། ང་ད་སྐྱེ་གནས་ལ་འགྲོ་ཐུབ་མི་འདུག་ང་འདུག་བྱས་སེམས་གདུང་དེ་འདུག་བྱས་ལྷག་བསྡད་བྱས། ཨ་ནི་ཁོང་ཚོ་ནང་འགྲོ་འདུག་བྱས་ད་ནང་ཁོང་ཚོ་སྐོར་ར་ཞིག་བརྒྱབ་ནས་ཁྱི་དེ་འདུག་ཟེར་བ། བྱས་ཙང་ང་འགྲོ་ཐུབ་མི་འདུག་ག་ན་མི་འདུག་བྱས་ཙང་སྐྱེ་གནས་ལ་འགྲོ་ཐུབ་མི་འདུག་ད་ང་ཤི་ཚར་བའི་རྗེས་སུ་ཨ་ནི་དེ་བྱེད་རོགས་བྱེད་སྐུ་མཁྱེན། ད་ང་ཚོ་སྐྱེ་གནས་འགྲོ་ཡས་ལ་ཞབས་བརྟན་བྱས་ད་ཅིག་ཡོད་རེད་པ། ད་ཆོས་ཕྱག་མཆོད་འབུལ་བྱས་མང་པོ་བཞག་ཡོད་རེད་པ། དེ་ཚོ་བྱེད་རོགས་བྱེད། ངའི་རྒྱུ་ད་སྐྱིད་སྡུག་དེ་ཚོ་ད་དཔེ་འདི་ཡོད་རེད་པ། ག་རེ་ད་ག་ན་རྒྱན་ཆ་དེ་ཚོ་བཙོང་བྱས། དགོན་པ་ལ་ཕྱག་མཆོད་འབུལ་ཡག་པོ་བྱེད་རོགས་བྱེད། ང་ནི་འགྲོ་ཐུབ་མི་འདུག་སྐྱེ་གནས་ལ་བར་དོ་ལ་ད་འདུག་བྱས་ལྷག་བསྡད་ཤག་ཟེར་བ། འདྲེ་འདྲེ་མིན་བྱས་མི་མི་མིན་བྱས་འདུག་ག་ནམ་ད་གསོན་འདྲེ་མ་འདྲེ་ལབ་རེད། ད་སེམས་དེ་ལྷག་བསྡད་ཟེར་བ། འདུག་བྱས། གདོན་འདྲེ་ལ་སྐྱེས་བྱས་འདུག་བྱས་སྡུག་པོ་ཞེ་པོ་ཞིག་འདུག་ཟེར་བ། རྨོ་ལགས་ཡིན་པས་ན། འོང་དེ་ལབ་དུས་ཙམ་པ་ཌ་རའི་ཝར་དེ་མོ་ཊ་བཏང་མཁན་དེ་ཨ་མ་ཅིག་ཞེད་སོང་པས། ཞེད་ཐག་སྐོར་ཆོད་བྱས་ཁོ་རང་པས་ད་གཉིད་ཤོར་བའི་བཟོ་དྲན་པ་ཐོབ་པའི་བཟོ་ཅིག་བྱས་འདུག་འོང་དེ་རྨོ་ལགས་ཀྱིས་འདུག་ལབ་འདུག་ལ་སྒྲུང་ཚང་མ་བཤད་ཚར་དུས། སང་ཉིན་དེ་ཡར་ལངས་དུས་ཙམ་པ་ཡིན་པས་ན་འདུག་ལྟ་འདུག་ལྟ་དུས་ཙམ་པ་ཡིན་པས་ན་ཁང་པ་རྡོ་རྩིག་ཆག་ཀྱོག་ད། ལུག་བསྡད་ཀྱོག་ཞུ་བ་དེ་འདྲའི་ཤིང་ཡོད་ཀྱོག་སོ་ཞེད་སྣང་ཚ་པོ་རྙིང་པ་རྙིང་པ་ཅིག་དཀྱིལ་ལ་ཁོ་རང་ཉལ་བསྡད་ཤག་ནམ་ལངས་ལྟ་དུས་ཙམ་པ་ཡིན་ཨ་མ་བུ་དེ་ཞེད་འདུག་ཞེད་བྱས་མོ་ཊ་བཏང་མཁན་ཞེད་བྱས་མོ་ཊ་བཏང་བྱས་ལམ་སང་ཡང་ཡང་བསྐྱར་གྲོང་གསེབ་དེ་ལ་ཕྱིན་པ་རེད། བུ་དེ་འཚོལ་བུ་བཀྲ་ཤིས་འཚོལ་ཕྱིན་འདུག་བུ་བཀྲ་ཤིས་འཚོལ་བྱས་དངོས་གནས་ཁོ་རང་ད་ཁྱོད་དངོས་གནས་ད་ཁྱོད་ཨ་མ་རྒན་འཁོགས་དེ་དངོས་གནས་གྲོངས་ཤག་དང་པོ་དགོང་དག་ང་མར་རང་འཇགས་འགྲོ་དུས་ཙམ་པ་རྨོ་ལགས་ཀྱིས་སྒྲུང་ཚང་མ་བཤད་སོང་། ཁྱེད་ཚོ་དངོས་གནས་བྱེད་སྟངས་འདྲ་མ་རེད་ཟེར་བ། སོ་སོའི་དྲིན་ཆེན་ཨ་མ་ལ་དངོས་གནས་ཁོ་རང་ད། ཕར་བཀའ་དྲིན་འཇལ་མེད་པའི་སྒང་དེ་ད་མི་གྲོངས་ཚར་བའི་ནས་ལས་སོ་སོས་ད་ཞིབ་ཞིབ་སྒུག་དང་སོ་ད་ཅིག་ཡོད་རེད་པ། དཔེ་དེ་དེ་འདྲའི་སྐོར་བྱས་མི་འདུག་ད་ཨ་མའི་ལག་ལ་རྒྱན་ཆ་མང་པོ་ཡོད་ཟེར་གི་དེ་ཚོ་ལ་དགོན་པ་ལ་ཕུལ་བྱས་ནས་སྐུ་ཞབས་ལགས་འདུག་བྱས་ནས་ཞབས་བརྟན་གནང་ད་ག་འདྲ་བྱས་ནས་བྱས་མ་ཤེས། ཨ་མ་དཔེ་དེ་བར་དོ་ལ་འགྲོ་མ་ཐུབ། ད་ག་ན་མ་ད་སྐྱེ་གནས་ལ་འགྲོ་མ་ཐུབ་བྱས་འདུག་བྱས་ནས་ལྷག་བཞག་སེམས་གདུང་དེ་འོང་འདུག་བྱས་ནས་བུ་ལ་ལབ་དུས་ཙམ་པ་ཡིན་མིན་བུ་དེ་ཞེད་བྱས། ད་ཞེད་འོས་སོ་སོའི་ཨ་མ་འདི་བྱས་ཞེད་འདི་བྱས་ནས་ཁོས་ལབ་འདུག་ས་འོང་ལབ་འདུག་ས། ད་ང་ཚོ་ད་ཨ་མ་གྲོངས་ཚར་ནས་འདི་བྱས་ཡིན་ལབ་འདུག་ས། ཁོས་འདུག་ས་ཁས་ལེན་འགྲོ་བྱས་ཟེར་བ། ཁས་ལེན་འགྲོ་བྱེད་དུས་ཙམ་པ་ཡིན་མིན་བུ་དེ་མོ་ཊ་བཏང་མཁན་དེ་ཡིན་པས་ནས་སེམས་ནང་ལ་ད་སོ་སོའི་ཨ་མ་རྒན་འཁོགས་གྲོངས་མཁན་དེ་ཅིག་རེ་བ་རྒྱབ་སྐྱོར་བྱུང་མ་རེད་པ། འོན་ཏེ་འགྲུབ་སོང་བསམ་བྱས་སེམས་པ་དགའ་པོ་ར་བྱེད་འདུག་བྱས་ནས་ཨ་ནི་སོ་སོའི་ཕ་ཡུལ་ལ་ལོག་ཕྱིན་པ་རེད་ས། ཨ་ནི་མོ་ཊ་བཏང་མཁན་དེ་ལ་ཁེ་གུ་བྱུང་བ་མ་རེད་ས། རྐྱེན་ངན་བར་ཆད་འགྲོ་ད་ཁེ་གུ་ཅིག་ད་བུ་དེ་ཡིན་མིན་ན་སེམས་པ་བཟང་པོ་བྱས་ཨ་མ་དེ་འདྲེ་ཐུབ་རེད། དེ་ལས་ཨ་ནི་ཨ་མ་དེ་ལ་ཅིག་སྐད་ཆ་བཤད་རོགས་བྱེད་མཁན་སུ་ཅིག་དགོས་ཡོད་ས་རེད་པ། ད་ལན་སྐྱེལ་མཁན་སུ་ཅིག་ཨ་མ་དེ་ནི་ཕར་འགྲོ་ནས་ལས་ནང་ཐར་ཡོད་ས་མ་རེད་པ། བྱས་ཙང་སོ་སོའི་བུ་ལ་ནི་གནོད་སྐྱེལ་མ་རེད་པ། འོང་འདུག་བྱས་ནས་མོ་ཊ་བཏང་མཁན་དེ་ལ་འདུག་བྱས་ནས་ལབ་རེད་ས། ལབ་སོང་ཙང་མོ་ཊ་བཏང་མཁན་བུ་དེ་ནི་འདུག་བྱས་ནས་སོ་སོ་ཕ་ཡུལ་ལོག་དེ་བྱས་ནས་ཕ་ཡུལ་ད་ལུང་པ་དེ་སླེབས་དགོས་མ་རེད་ས། བུ་དེ་ཞེད་ནས་དཔེ་དེ་ད་ཨ་མ་རྒན་འཁོགས་དེ་ཐུག་མ་ཡོང་བསམ་བསམ་རེ་བྱས། ལུང་པ་དེ་ལ་ད་ཚོང་རྒྱག་ག་ད་ནི་ཁྱོན་ནས་སླེབས་དགོས་མ་རེད་ས། འོང་དེ་འདུག་བྱས་ལོ་མང་པོ་རྗེས་ལ་ད་ཁོ་རང་ད་ལུང་པ་དེའི་མི་འདྲ་ཐུག་འདུག་ཨ། ལུང་པ་དེ་མི་ཐུག་དུས་ཙམ་སྐད་ཆ་དྲིས་འདུག་ཨ། ད་ང་ཉི་མ་རྨོ་རྨོ་ཞིག་ཐུག་སོང་། འོང་དེ་འདི་འདི་འདི་ལབ་འདུག་སྒྲུང་ཚང་མ་བཤད་འདུག་ཨ། ཡང་ཁོ་རང་ཚོང་པ་གཅིག་པ་འགྲོ་དེ་མི་དེ། དེ་འདུག་ཁོང་ཚོས་དེ་ཅིག་ཕྱག་མཆོད་འབུལ་ར་ཅིག་ཡག་པོ་ར་བྱས་སོང་ཡ། ཨ་མ་དེ་ད་རྒྱན་ཆ་དང་རྒྱུ་ནོར་མང་པོ་ཞིག་ལྷག་བསྡད་ཤག་འོང་དེ་བྱས་སོང་ཡ་ལ་ཨ་མའི་རེ་བ་དེ་རེད་ཤག་ལབ་འདུག་ཨ། ལབ་དུས་ཙམ་པ་ཡིན་མིན་ན་ཁོང་ཚོ་ཕ་ཡུལ་གཅིག་པ་དེ་འདྲ་ལབ་ཀྱི་ས། ག་བ་ཁོ་ལ་མནའ་མ་དེ་ཆོ་རེད། དཔེ་དེ་བུ་དེ་ད་སྡུག་པོ་བཏང་ཤག་སྡུག་པོ་བཏང་བྱས་དཔེ་དེ་བུ་དེ་དཔེ་དེ་འཐོམ་སི་སི་འགྲོ་ཆགས་ཤག་ཟེར་བ། རྒྱུག་ཡོད་རྒྱུ་དེ་ད་ཨ་མའི་རྒྱན་ཆ་དེ་ཚོ་དཔེ་བཙོང་ཡིན་ས་རེད་ཟེར་བ། བཙོང་བྱས་མཆོད་འབུལ་བྱས་ད་ཕར་བཞག་བྱས་ཁོ་རང་ཚོ་དཔེ་དེ་ཁང་པ་ཆེན་པོ་ཞེ་པོ་ཞིག་བརྒྱབ་ཤག་ཟེར་བ། ཡིན་ནའི་ལས་ཁང་པ་ཆེན་པོ་བརྒྱབ་ད་སྐྱིད་པོ་གང་ཡང་བྱུང་མ་སོང་ཟེར་བ། བུ་དེ་ཡིན་པ་ནས་ག་ལེ་ག་ལེ་གྲོངས། མོ་རང་གི་སྤུ་གུ་དེ་གཉིས་ཡིན་པ་ནས་སྤྱོད་པ་ངན་པ་བྱས། མོ་རང་གི་ཨ་མ་བྱུང་མ་རེད་པས། འོང་དེ་གྲོངས། ད་ག་ནམ་ད་སྐྱིད་པོ་བྱུང་མ་སོང་ཟེར་བ། སྤུ་གུ་དེ་ན་ཚ་རུ་བྱུང་འདུག་བྱས་ནས་ནི་ཕལ་ཆེར་ལས་རྒྱུ་འབྲས་ཁོང་ཡིན་ས་རེད་འདུག་བྱས་ནས་འོང་འདུག་ཟེར་ལབ་འདུག་ཨ་ནི་མོ་ཊ་བཏང་མཁན་ཅོག་བྱུང་མ་རེད་པ། འོང་དེ་ད་ཨ་ཙི་ཨ་མ་རྒན་པོ་དེ་ལ་ཨ་འདྲས་བྱས་ནས་ལས་རྒྱུ་འབྲས་ལས་དུ་དངོས་གནས་འཁོར་ཡ་འདུག་ག་བསམ་འདུག་བྱས་ནས་ནི་ཨ་འདྲས་བྱས་ནས་སྒྲུང་འདི་རྫོགས་པ་རེད། ཁོ་ན་ཚོ། ཨ་ནི་མཐའ་མའི་ཐག་གཅོད་དེ་ད་ག་ནམ་ད་ཨ་མས་ད་ཨ་མ་དེའི་སྐྱེ་གནས་ལ་མ་ཐར་བ་བྱས་ནི་མི་དེ་ཚོ་ལབ་ཀྱི་འདུག་ཟེར་བ། ཨ་མ་དེ་འདུག་ཁ་ཤས་ཁ་ཤས་ཀྱིས་མཐོང་གི་འདུག་ཨ་མ་དེ་ལུག་ར་འཚོ་བྱས་པས་དེ་ལག་པ་ལ་རས་ཅིག་འཁྱེར་བྱས། སྤུ་གུ་ཆུང་ཆུང་བྲིས་ས་བྱུས་པ་ང་ཚོ་ཆུང་ཆུང་གི་དུས་དེ་འདྲའི་རས་འདྲ་ཅིག་འཁྱེར་བྱས་འདུག་བྱས་ནས་ལུག་ར་འཚོ་བའི་སུ་འདྲ་ཁ་ཤས་ཁ་ཤས་མཐོང་ཡ་འདུག་ཟེར་བ། ཨ་མ་དེ་རྦད་དེ་འདྲེ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད་ས་ཆ་དེ་ལ། ཡིན་ནའི་ལས་ད་ཁྱིམ་ཚང་གི་མནའ་མ་འདི་དང་མནའ་མའི་ཨ་མ་འདི་དང་མནའ་མའི་སྤུ་གུ་དང་ད་ཁྱོ་ག་དེ་ཡོད་མ་རེད་པས། བུ་བཀྲ་ཤིས་དང་ཁོང་ཚོ་སྐྱིད་པོ་བྱུང་འདུག་ལབ་ན་སྐྱིད་པོ་བྱུང་མི་འདུག་ཁང་པ་ད་བྱུ་རུ་དང་གཟི་དང་རྒྱུ་ནོར་ཚང་མ་བཙོང་བྱས་མོ་རང་ཁོ་རང་ཚོ་ཁང་པ་ཡག་པོ་ཞིག་བརྒྱབ་ཤག་ཡིན་ནའི་ལས་སྐྱིད་པོ་ཅིག་བྱུང་མ་སོང་ཟེར་བ། ཨ་མ་དེ་ན་བུ་མོ་དེ་ན་བུ་དེ་ན་ད་སྤུ་གུ་དེ་ཚང་མ་ལོ་མི་ཤི་ཁྱིམ་སྟོང་འདྲ་བོ་ཆགས་ཡིན་ས་རེད་མཐའ་མ་དེ། འོང་འདུག་བྱས་ལས་རྒྱུ་འབྲས་ར་ཅིག་འཁོར་ཡོད་ས་རེད། རྐུབ་སྟོད་དེ་འོང་འདྲ་རེད་ཤག་ཁོ་ན་ཚོ། ད་སྒྲུང་འདི་ནང་གི་ད་བསླབ་བྱ་རེད་དེ་ག་རེ་འདུག་ལབ་ཡིན་ན། ད་ང་ཚོ་འཛམ་བུ་གླིང་འདི་ག་བསྡད་ཤུལ་བར་དུ་སོ་སོ་དྲིན་ཅན་གྱི་ཕ་མ་འཁྲིས་ལ་ཡོད་པ་ཡིན་ན་དེ་ལ་ཞབས་ཞུ་དང་སྲི་ཞུ་ཞུ་ཡས་དེ་གལ་ཆེན་པོ་རེད་འདུག་ག་ད་འདི་ལས་ངན་རེ་བྱས་པ་ཡིན་ན་མཐའ་མའི་ཐག་གཅོད་དེ་སོ་སོ་སྐྱིད་པོ་ཡོང་གི་མི་འདུག་ག་རྒྱུ་ནོར་མང་པོ་ཅིག་རག་པ་ཡིན་ནའི་ལས་ནི་མཐའ་མའི་ཐག་གཅོད་དེ་སོ་སོ་ད་མི་ཤི་ཁྱིམ་སྟོང་མི་ཤི་ཁྱིམ་སྟོང་པོ་ཆགས་ཡས་ཀྱི་ནི་འདི་རེད་ཤག་ཟེར་བ། བྱས་ཙང་ནི་རྨོ་ལགས་དེ་གྲོངས་དུས་ཙམ་པ་གྲོངས་སྟངས་ངན་པ་ཞིག་གྲོངས་འདུག་ག་ཁང་པ་སྐོར་ཐོག་རྡིབ་བྱས་རྨོ་ག་ག་ཟ། ཉིན་མོ་བདུན་ཕྲག་གཅིག་གཉིས་རྦད་དེ་སྐྱབས་མཁན་མི་སྐོར་སླེབས་མི་འདུག་བདུན་ཕྲག་གཅིག་གཉིས་ཕར་ཞོག་ཉི་མ་40་ཙམ་རག་མི་འདུག་སྐྱབས་མཁན་མེད་དུས་རྨོ་ལགས་དེ་རྦད་དེ་ཁ་ནང་ཆུ་ཐིགས་པ་ཅིག་མེད། གཟུགས་པོའི་ཁར་ཅ་ལག་ལྗིད་པོ་ལྗིད་པོ་ཅིག་མར་ཟག་དུས་ཙམ་པ་རྒན་གོག་ཡིན་དུས་ཙམ་པ་འདུག་བྱས་ནས་དེ་བྱེད་ཐུབ་མ་རེད་པ། ཁེ་གུ་བྱེད་ཐུབ་མ་རེད་པ། འོང་འདུག་བྱས་ནས་གྲོངས་པ་རེད་ས། རྨོ་ལགས་གྲོངས་བྱས་ནི། སྙིང་རྗེ། ཨ་ནི་མོ་ཊ་བཏང་མཁན་དེ་ལ་ཐུག་འདུག་ཨ། མོ་ཊ་བཏང་མཁན་དེ་ནི་རྨོ་ལགས་དེ་དང་པོ་གདོང་ཅག་རེད་བསམ་འདུག་ཨ། ཐུག་ཕྱིན་ཨོ་རྨོ་ལགས་ཅིག་རེད་ཤག་བསམ། འབྲོག་པའི་འཇུག་དགོས་འདུག་པ། རྨོ་ལགས་འདྲ་ཅིག་རེད་ཤག་བསམ་པས་མི་ཤི་གདོང་ཅག་རེད་ད་ཁྱོན་ནས་རང་བསམ་མ་སོང་ཟེར་གི་ས། འོང་འདུག་བྱས་རྨོ་ལགས་དེ་ད་སེམས་སྟོང་འགྲོ་ཞིག་ལྷག་བསྡད་ཟེར་བ། ཁོ་རང་ཚོ་ལུང་པ་དེ་ལ་ཡིན་པ་ནི་བུ་དེ་ད་མཐའ་མཇུག་དེ་ཡག་པོ་བྱུང་འདུག་འོང་འདྲ་ཤག་ད་མི་ཚེ་ནང་ཡིན་པ་ན་དངོས་གནས་ཁོ་རང་ལས་རྒྱུ་འབྲས་ལ་འཁོར་ཡ་འདུག་ཟེར་བ། སོ་སོའི་ཕ་མ་འཁྲིས་ལ་ཡོད་དུས་ཙམ་པས་ཡག་པོ་ར་བྱས། བཀའ་དྲིན་བསམ་ཤེས་མ་བྱས་ན་མཐའ་མའི་ཐག་གཅོད་དེ། འོང་འདྲ་རེད་ཤག་འོང་འདྲ་ཤག་སྒྲུང་འདི་ཁྱེད་རང་ཚོ་སྙན་པོ་ཡོང་པའི་རེ་བ་ཡོད། སྒྲུང་འདི་ཤེས་ཤེས་ངའི་མིག་མདུན་འཁོར་ལས་དོ་དེ་ཚང་མ་ལོ། འོང་འདྲ་ཤག་ནི་ཁྱེད་རང་ཚོ་གཟིམ་འཇག་སྤྲོ་པོ་གནང་དགོས། ཨ་ནི་སྒྲུང་ལ་དགའ་པོ་ཡོད་པའི་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལོ། ཨ་ནི་དེ་མཚམས་བཞག་ཡིན། དེ་རིང་གི་སྒྲུང་དེ། ཨ་ནི་རྗེས་མའི་ལེ་ཚན་ནང་ཡང་ངས་སྒྲུང་གང་མང་མང་བཤད་ཡིན་འདུག་ག་ལེ་ག་ལེ། ཨ་ནི་ཞུ་བདེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་དགོས།